མི་མང་ཁྱེད་རང་ཚོ་དྲན་གྱི་འདུག་པས། སྔོན་མ་2023མེ་དེ་བ་ལ་མེ་གེ་རྒྱ་གར་ནས་བཀྲ་ཤིས་ག་རེ། བཀྲ་ཤིས་དབང་འདུས་ལབ་མཁན་དེ་གས་ཨ་ནི་མི་མང་པོ་ཅིག་ཁྲིད་ནས་སླེབས་སོང་ཨ། དེ་ཨ་རིའི་ནང་ལོགས་ལ། དེ་དུས་སྒང་ལ་ང་དང་ལྷག་བསམ་ཆིང་གིས་ང་ལ་འདི་གི་voice recording་ཆ་ཚང་ཡོད། ཁ་ཆེ་ལ་ངས་voice record་བྱས་པ་ཡིན། བི་ཌི་ཡོ་མེད། དེ་དུས་སྒང་ལ་ངས་ཀྱི་བཀྲ་ཤིས་དབང་འདུས་ལ་སྐད་ཆ་དྲིས་ཡོད་རེད། མི་35སླེབས་འདུག་མི་35སླེབས་འདུག་ལབ་ནས་ལབ་མཁན་ང་ལ་ལྷག་བསམ་ཁོ་རང་རེད། ཧ་གོ་སོང་ཨ། མི་35སླེབས་འདུག་རྒྱབ་གནོན་ནི་བཀའ་ཤག་ནས་གནང་འདུག་ངས་ལ་ག་རེ་ལབ་ལབ་ན། བཀའ་ཤག་གིས་རྒྱབ་གནོན་གནང་པ་ཡིན་པ་ཡིན་ན་མི་35སུ་དང་སུ་སླེབས་པ་རེད། ག་རེའི་སྒང་ལ་སླེབས་པ་རེད། ཨ་ནི་ག་ཚོད་བསྡད་ཀྱི་རེད། ཡང་མིན་ན་ལོག་གི་རེད་པས་མ་རེད་པས་ལབ་ནས་ལབ་དུས་སྒང་ལ་འདི་སྐད་ཆ་མ་བཤད། འདི་སྲིད་སྐྱོང་སྤེན་པ་ཚེ་རིང་སྒང་ལ་སླེབས་ཀྱི་རེད་ལབ་ནས་ཁ་བཀག་ཁོ། ཚོགས་གཞོན་ལགས་ང་ཚེ་རིང་ལགས་དང་ང་གཉིས་ཚོགས་གཙོ་འདུག་སུ་ལས་དེ་རིང་རྣམ་པ་ཚོ་སྐུ་མདུན་བཅར་ཡས་དེ་ད་ཅིག་གི་འདས་པའི་གི་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ས་གནས་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་འདས་པའི་གི་ཨ་ནི་སྐབས་18ཀྱི་རྒྱུན་ལས་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ། གནས་ཚུལ་ཏག་ཏག་མ་ཡིན་པ་ཁ་ཁ་ཤས་ཤིག་འདུག་སེ་འགྲོ་གི་འདུག་དེ་སོང་དུས་ད་དེ་མི་མང་ངོས་ནས་དེ་ཐོག་ལ་ཅིག་གསལ་བཤད་ཅིག་གནང་ཐུབ་ན་ཡག་པོ་འདུག་བསམ་འཆར་སླེབས་ཀྱི་འདུག་ཨ་ནི་ད་ག་ནང་བཞིན་ཅིག་སྤྱི་ཚོགས་དྲ་རྒྱ་ནང་གསུང་མཁན་དེ་འདྲས་ཀྱི་འབོད་སྐུལ་ཞུ་གི་འདུག་དེ་སོང་དུས་འབོད་སྐུལ་ཞུ་ཡས་དེ་ཚོ་གིས་ད་སྤྱི་ཚོགས་རང་ལ་སྨན་པའི་ཐོག་ནས་ཁོ་རང་ཚོ་ཅིག་དགོངས་འཆར་ཅིག་ལ་ང་ཚོ་བསམ་བཏང་བྱས་ཨ་ནི་ང་ཚོ་འདུག་སེ་ཚོགས་གཞོན་ལགས་གཉིས་ངོས་ནས་ད་སྐབས་དེའི་འགན་འཁྱེར་མཁན་ཡིན་པའི་ཆ་ནས་རྣམ་པ་ཚོ་ལ་མར་གསལ་བཤད་ཁ་ཤས་ཞུ་ཡས་ཡོད། ད་འདི་ནང་ལ་སྤྱི་བཏང་ཅིག་གནས་ཚུལ་མང་པོ་ཅིག་ད་ཡིན་ནའི་གནས་ཚུལ་ཚང་མ་ང་ཚོ་ཅིག་ལག་པ་འཆང་མ་དགོས་བྱས་ད་སྤྱི་པ་རང་ལ་སྨན་པའི་ཐོག་ནས་ང་ཚོ་དོན་ཚན་ཁ་ཤས་ཤིག་མར་རྣམ་པ་ཚོ་གསལ་བཤད་ཞུ་ཡས་ཡིན། དང་པོ་འདི་ད་ལྟ་ང་ཚོ་ད་སྤྱི་ཚོགས་དྲ་རྒྱ་ནང་ལོགས་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་སྐུའི་འཁྲུངས་སྐར། དགུང་ལོ་89འཁྲུངས་སྐར་གྱི་ཨ་ནི་མངར་ཟས་ཞུ་ན་རེད། ཀེག་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་ཅིག་གནས་ཚུལ་ཅིག་ཏག་ཏག་མ་ཡིན་པ་ཁ་ཁ་ཤས་ཤིག་འགྲོ་གི་འདུག་འོ་འདི་ཅིག་ཞུས་ན་བསམས་སོང་། ད་སྤྱི་བཏང་རྣམ་པ་ཚང་མས་མཁྱེན་གྱི་ཡོད་རེད། སྐབས་འདིའི་སྐབས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་ནིའུ་ཡོག་རང་ལ་བཞུགས་བསྡད་རེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་ལ་འདུག་འཁྲུངས་སྐར་དང་སྟབས་བསྟུན་བྱས་འདུག་ཕེབས་འདི་ད་ཅིག་ཧ་ལམ་ང་ཚོ་ལ་ཅིག་ག་ས་ཁག་པོ་ཞེ་པོ་ཞིག་ད་ད་རེས་ཟླ་ཉིན་2024ལ་བྱུང་བ་མ་གཞི་ང་ཚོ་ཁག་པོ་ཞེ་པོ་ཆགས་བསྡད་རེད། དེ་དང་སྦྲགས་བྱས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གི་ཞབས་པུས་སྨན་བཅོས་སུ་ཧ་ཅང་ལེགས་གྲུབ་བྱུང་བྱས་མི་མང་ཚང་མ་དགའ་ཚོར་བྱུང་ཡོད་པའི་ཐོག་ནས་ང་ཚོ་གི་འཁྲུངས་སྐར་འདི་གང་གྲ་རྒྱས་རྒྱས་ཤིག་བཏང་ཡས་ང་ཚོ་གི་འདུག་ང་ཚོ་གྲ་སྒྲིག་བྱས་རེད། དེ་འདྲ་ཡིན་པའི་ཆ་ནས་ཨ་ནི་ཀེག་གི་ད་ལྟ་ཅིག་ད་མངགས་ཡས་དང་ཉོ་ཡས་འདི་ད་ཁོ་སྔ་རྒྱུན་ནང་བཞིན་གྱི་ལས་འགན་གྱི་ངོ་བོའི་ཆ་ནས་ང་ཚོ་ཚོགས་གཞོན་ལགས་ལ་མངགས་ཡོད་རེད། ད་ཁོ་རང་གི་ནམ་རྒྱུན་ཚོགས་གཞོན་ལགས་ཀྱིས་ད་འཁྲུངས་སྐར་བརྟག་དཔྱད་རེ་བྱས་ཀེག་མངགས་ཡས་དང་ཚང་མ་ཚོགས་གཞོན་ལགས་ཀྱིས་ཐུགས་འགན་བཞེས་ཀྱི་ཡོད་རེད། དེ་སུས་ཚོགས་གཞོན་ལགས་ཀྱིས་ལ་ད་ང་ཚོ་རྒྱུན་ལས་རེད། ཨ་ནི་ད་ངའི་ངོས་ནས་ཚོགས་གཞོན་ལགས་ད་རེས་ཀྱི་སྐུ་མདུན་འཁྲུངས་སྐར་འདི་ཅིག་སྔར་དང་མ་འདྲ་ཡག་པོ་ཅིག་དགོས་འདུག་ཟེར་ནས་ངས་འདུག་ཚོགས་གཞོན་ལ་མངགས་ཡོད། འདུག་ལྟ་དུས་གོ་དུས། དེ་ནང་ལོགས་ནས་ད་ཅིག་ང་ཚོ་གི་ས་གནས་རང་ལ་བླ་ཆེན་ཅིག་གི་ཨ་ནི་འཁྲུངས་སྐར་བཏང་ཚར་སོང་ཅིག་ཆགས་བསྡད་ཡོད་རེད། བླ་ཆེན་འདི་ཀེག་འདི་ང་ལ་འདུག་རག་བྱས་ཨ་ནི་ངས་ཚོགས་གཞོན་ལ་བཏང་ཡིན། ད་འདི་ཀེག་འདི་དཔེ་མ་སྲིད་ཡག་པོ་འདུག་འདི་འདྲ་ཅིག་བྱུང་ན་ཡག་པོ་འདུག་ལབ་ནས་མངགས་དུས་གོ་དུས་ཨ་ནི་ཚོགས་གཞོན་ལགས་ཀྱིས་ཀེག་འདི་ལ་ཨ་ནི་9744གནས་འདུག་ལབ་དུས་གོ་དུས་ཨ་ནི་ལམ་སང་ང་ཚོ་རྒྱུན་ལས་ནང་ལོགས་ལ་ད་ཀེག་འདི་གོང་ཆེན་པོ་འདུག་ལབ་དེ་ང་ཚོ་བསམ་ཚུལ་བྱུང་བ། ད་ཡིན་ནའི་ང་ཚོ་འདི་ང་ཚོ་རྒྱལ་བ་རིན་པོ་ཆེའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་གི་ཡོད་རེད། བླ་ཆེན་གཅིག་གིས་འཁྲུངས་སྐར་བཏང་ཚར་རྗེས་9744ཀེག་ཆེད་དུ་འགྲོ་སོང་བཏང་བ་ཆགས་བསྡད་རེད། དེ་སོང་དུས་ཀེག་ག་འདྲ་ཡིན་མིན་དེ་ཨ་ཅིག་པར་དེ་ང་ཚོ་རྗེས་ལ་རྣམ་པ་ཚོ་ལ་ང་ཚོ་དེ་ད་ལྟ་བསྟན་ཆོག་པ་ཅིག་ཞུ་ཡ་ཡིན། ད་དེ་སོང་དུས་གོ་དུས་ད་ལྟ་ཀེག་འདི་ད་འགྲོ་སོང་སྤྱིར་བཏང་9000ལབ་ན་གོང་ཆེན་པོ་རེད། ད་ཡིན་ན་ང་རང་ཚོ་གི་རྒྱལ་བ་རིན་པོ་ཆེའི་སྐུའི་འཁྲུངས་སྐར་གྱི་ཀེག་དེ་ལ་འགྲོ་སོང་དེ་ག་ཚོད་ཆགས་རེད་ཟེར་ན། 9366ཆགས་འདུག་ཁྲལ་དང་ཚང་མ་བསྡོམས་བྱས་ར། འདི་སོང་དུས་ད་འདི་ཀེག་འདི་གི་འགྲོ་སོང་འདི་ག་འདྲ་འགྲོ་ཕྱིན་པ་རེད་ཟེར་ན། ཨ་ཅག་བདེ་ཆེན་ལགས་བཅས་ཨ་མ་བྱམས་པ་ལགས་གཙོས་པའི་ལྷག་བསམ་ཅན་ཨ་མ་ལགས་ཁག་ཅིག་ནས་2260ང་ཚོ་ལ་ཞལ་འདེབས་བྱུང་བ་རེད། ད་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་ལ་ཡིན་དང་ཡིན་ལབ་ནས། ཨ་ནི་དགེ་བཤེས་ད་བཀྲ་ཤིས་རྡོ་རྗེ་ལགས་ཀྱིས་ཞི་བདེ་ཀུན་ཁྱབ་གླིང་ངོས་ནས་1500ང་ཚོ་ཞལ་འདེབས་བྱུང་བ་རེད། ཨ་ནི་ང་ཚོ་ཚོགས་པ་ཆེ་ཁག་གིས་ད་ང་རང་ཚོ་ནམ་རྒྱུན་དུ་ང་ཚོ་རྒྱལ་བ་རིན་པོ་ཆེ་ས་གནས་ལ་བསྡད་བཞུགས་པའི་སྐབས་ལ་ཞབས་པུས་སྨན་བཅོས་དང་འབྲེལ་བའི་ཐོག་ནས་སྐུ་ཕྱྭའི་ཞབས་རིམ་གསོག་སྒྲུབ་བྱས་པའི་ཐོག་ནས་དངུལ་ལྷག་མ་5000ཅིག་ང་ཚོ་འདུག་5000ལྷག་ཅིག་ཡོད་རེད། ད་དེ་5000དེ་ནི་འདུག་ང་ཚོ་ཅིག་འཁྲུངས་སྐར་གླིང་ག་ལ་ད་ལྟ་འཁྲུངས་སྐར་གྱི་ད་ལྟ་མངར་ཟས་དེ་བཏང་ན་ག་འདྲ་འདུག་ལབ་ཚང་མས་ཡིན་དང་ཡིན་ལབ་ནས་ར། ཚང་མས་སྤྱི་མོས་རང་ཐོག་ནས་ཡིན་དང་ཡིན་ལབ་ནས་ཚོགས་པ་ཆེ་ཁག་ཚོགས་གཙོ་རྣམ་པ་ཚོ་ཐག་ཆོད་པའི་ཐོག་ནས་ང་ཚོ་5000འདུག་བཏང་ཡོད་རེད། དེ་སོང་དུས་ད་ཁྲལ་སྒོར་མོ་350ཞིག་བབས་ཡོད་རེད། དེ་སྤྱིར་བཏང་ཚོགས་གཞོན་ལགས་ཁོ་རང་ངོས་ནས་སོ་སོ་རང་བཏང་གི་གསུངས་སོང་། ད་ཡིན་པ་ན་རྗེས་ལ་ང་ཚོ་གི་རྩིས་པ་བསམ་གཏན་ལགས་ཡ་ཅིག་ཁོ་རང་ཚོ་ལ་ཀེག་བཙོང་ས་དེ་འབྲེལ་བ་བྱས་རྗེས་350དེ་ང་ཚོ་ཚུར་ལོག་བསྡད་རེད། གང་ལྟར་ད་བསྡོམས་བྱས་རྒྱལ་བ་རིན་པོ་ཆེ་གི་དགུང་ལོ་89གི་ཨ་ནི་འཁྲུངས་སྐར་གྱི་ཀེག་གི་འགྲོ་སོང་འདི་ཨ་ནི་ང་རང་ཚོ་ངོས་ནས་འགྲོ་སོང་བོད་རིགས་སྤྱི་མཐུན་ཚོགས་པ་རང་ངོས་ནས་བཏང་བ་འདི་256གཅིག་པུ་མ་བཏང་ཡོད་མ་རེད། དེ་མ་ཡིན་པ་ཚང་མ་སྦྱིན་བདག་མི་མང་གི་དངུལ་ཞལ་འདེབས་བསྡུས་པ་དང་སྦྱིན་བདག་མཐུན་འགྱུར་བྱས་བྱས་ར། མི་མང་གི་དངུལ་ཞལ་འདེབས་ལབ་ན་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭའི་ཞབས་རིམ་དང་འབྲེལ་བའི་ཐོག་ནས་ཡ་ཅིག་སྒོར་མོ་5000བྱས། ཨ་ནི་1500དགེ་བཤེས་བཀྲ་ཤིས་ལགས་བྱས། 2260ཨ་ཅག་བདེ་ཆེན་ལགས་ཨ་མ་བྱམས་པ་ལགས་གཙོས་པའི་ལྷག་བསམ་ཅན་ཨ་མ་ལགས་ཁག་བྱས་བྱས། ཁྱོན་བསྡོམས་པའི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་མ་དངུལ་ནས་རྒྱལ་བ་རིན་པོ་ཆེའི་སྐུའི་འཁྲུངས་སྐར་རྩ་ཆེན་པོ་དེ་ལ་འགྲོ་སོང་དེ་256མ་ཞིག་བཏང་ཡོད་མ་རེད། དེ་རྣམ་པ་ཚོ་ལ་གསལ་བཤད་ཞུ་གི་ཡོད་ར། ད་ཀེག་འདི་ཁ་ཤས་ཀྱིས་བསམ་གྱི་ཡོད་རེད། ནམ་རྒྱུན་ང་ཚོ་གི་གྲོང་པ་ཁྱིམ་མཚེས་ཚོས་ཀེག་ཆུང་ཆུང་དེ་འདྲའི་རྩ་བ་ཉིད་ནས་མ་རེད། ཀེག་འདི་ནང་ལ་བོད་ཡིག་བརྗོད་བྱ་བྲིས་ཡོད་རེད། ཨིན་ཇིའི་བརྗོད་བྱ་བྲིས་ཡོད་རེད། དེ་མཛེས་ཆ་ལྡན་པ་ཚད་དང་ལྡན་པ་བཟོས་ཡོད་རེད། དེ་རྣམ་པ་ཚོ་ང་ཚོ་གི་དྲ་རྒྱའི་ཐོག་ལ་ང་ཚོ་གི་རྣམ་པ་ཚོ་མར་སྤྱན་འབུལ་ཞུས་ཆོག་པ་ཅིག་ཞུ་ཡ་ཡིན། བྱས་ཙང་ཀེག་གི་གནས་སྟངས་འདི་དེ་འདྲའི་འགྲོ་ཞུས་ན་བསམ་སོང་ར། ཀེག་འདི་སྤྱིར་བཏང་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་ད་དགུང་ལོ་89ཕེབས་པའི་གི་ཨ་ནི་ཀེག་ད་མངར་ཟས་ཟེར་ན་ཀེག་དེ་ཚོགས་གཙོ་ལ་ང་ལ་འགན་ཞིག་སྤྲད་རེད། ཨ་ནི་འགན་སྤྲད་པ་བཞིན་ཨ་ནི་ངས་ཀྱི་ད་ཀེག་དེ་ག་བ་ཡོད་མེད་དང་དེ་ཚང་མ་རྩད་གཅོད་བྱས་བྱས་ནས་གང་ལྟར་ཀེག་དེ་ དང་པོ་དུ་བ་ཅིག་དེ་ངས་དོང་ཁོང་ཞིག་ད་གནས་ཀྱི་མ་རེད་བསམ་སོང་བ། དེ་ནས་ཨ་ནི་ཀེག་དེ་སྔོན་མ་གི་དེ་ད་ལྟ་བླ་ཆེན་གཅིག་གི་ཀེག་དེ་ག་བཟོས་ཡོད་པ་དེ་ཀེག་བཟོས་ས་དེ་ཨ་ནི་ཌའི་རེག་ཁོ་རང་ཤར་རྒྱག་ཁོ་རང་རྩ་ལ་ཕྱིན་བྱས་ནས་ཨ་ནི་ཀེག་དེ་ལྟ་དུས་ཙམ་པ་ལ་ཨ་ནི་ཀེག་དེ་གོང་ད་ལྟ་ཚོགས་གཙོ་ལ་གསུངས་པ་ནང་བཞིན་གོང་དུ་གནས་ཀྱི་འདུག་ཟེར་བ། ཨ་ནི་དེ་གོང་དེ་ཆེ་ཆེ་སེ་འདུག་རེད་བ། ང་ཚོ་ང་ཡིན་ནའི་དང་པོ་ཐོབ་རྒྱག་རྒྱག་བྱེད་དུས་ཙམ་པ་ལ་ཀེག་དེ་དངོས་གནས་གོང་ཆེན་པོ་འདུག་བསམ་ནས་ཨ་ནི་ང་དང་རོགས་པ་ཅིག་ཕྱིན་ཡིན། ད་དུང་ཀེག་དེ་གོང་ཆེན་པོ་ཞིག་འདུག་ད་ག་རེ་བྱེད་དགོས་རེད་བསམ། ད་དེ་ནས་ཀེག་དེའི་ཆེད་དུ་ཨ་ནི་ད་དུས་ཚོད་ཡོད་མ་རེད་ང་ཚོ་ལ། གང་ལྟར་ཀེག་དེ་དེ་རིང་གི་ག་རེ་དེ་ཉིན་མོ་དེ་ལ་དུས་ང་ཚོ་ཀེག་དེ་གལ་སྲིད་ཁོ་རང་ལ་དེ་མངགས་མ་ཐུབ་ན་ཨ་ནི་ཀེག་དེ་ང་ཚོ་དུས་ཚོད་ལ་ཀེག་དེ་རག་གི་ཡོད་མ་རེད། དེ་སོང་ཙང་ཀེག་དེ་ཤེས་ནས་བཟོ་དགོས་ཡོད་དུས་ཙམ་པ་ལ་དེ་ནས་ངས་ཨ་ནི་དེ་གཡས་གཡོན་གྱི་ད་ང་ཚོ་ང་རང་ཚོ་ད་ལྷག་བསམ་ཅན་གྱི་ང་ཚོ་ནིའུ་ཡོག་ནང་ལ་ད་ཆོས་ཚོགས་ཡིན་ནའི་རེད། ཚོགས་པ་ཡིན་ནའི་རེད། སྒེར་ཡིན་ནའི་རེད། མང་པོ་ཅིག་ཡོད་རེད། ཨ་ནི་ཁོང་ཚོ་ལ་ད་ང་རང་དེར་དུ་བ་ཕར་ཚུར་ཞལ་པར་ནམ་ས་བར་ཞལ་པར་བཏང་བྱས་ནས་མི་སེར་ལ་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ལ་ཞལ་པར་ཕུལ་བྱས་ནས་ང་ཚོ་ཀེག་དེ་ད་དེ་འདྲ་དེ་འདྲ་གནས་ཚུལ་ཆགས་སོང་། ཨ་ནི་ད་ཀེག་དེ་གོང་ཆེན་པོ་ཞིག་གནས་ཀྱི་འདུག་རེད་བ། ཨ་ནི་འདི་ད་ལྟ་བཟོས་མ་ཐུབ་ན་ནི་ང་ཚོ་ད་ཀེག་ད་ལྟ་དེ་ད་ལྟ་བོད་བདག་པོ་དེ་ཏག་ཏག་དུས་ཚོད་རག་ཐུབ་ཀྱི་མི་འདུག་ཨ་ནི་དགེ་བཤེས་ལགས་ལ་ཞུས་ནས་དགེ་བཤེས་ལགས་གནང་སྟངས་ཡོད་མ་རེད། ང་ཚོ་དུ་བ་ཐབས་ཤེས་བྱས་ན་ཚང་མ་འགྲུབ་འགྲོ་གི་རེད། དགེ་བཤེས་ལགས་དེ་འདྲ་ཟེར་ནས་ཁོ་རང་གིས་གསུངས་བྱས་ནས་ཨ་ནི་དགེ་བཤེས་ལགས་ད་ལྟ་ཚོགས་གཙོ་ལགས་གསུངས་ནང་བཞིན་ཁོ་རང་ཐོག་ནས་རྒྱབ་སྐྱོར་གནང་ཡ་དང་ད་ག་ནང་བཞིན་ད་དེ་ལྗོངས་ལ་དེ་ད་ལྟ་ལྷག་བསམ་ཞུ་སོགས་པ་ཨ་མ་ལགས་ཁོང་ཚོ་ལ་ཞལ་པར་ཕུལ་བྱས་གནང་སྟངས་ཡོད་མ་རེད། ང་ཚོས་དེ་ནས་དཔལ་འབྱོར་འདུ་འགོད་བྱེད་ཆོག་གི་རེད་ཟེར་ནས་ད་ག་ནང་བཞིན་ད་ཁོང་ཚོ་ཡར་མར་རྒྱུན་ལས་ནང་ལོགས་ལ་གྲོས་བསྡུར་བྱས་བྱས་ནས་ཨ་ནི་ཞབས་རིམ་གྱི་དངུལ་ཡོད་པ་དང་ཚང་མ་ལོ་ཨ་ནི་དེའི་ཐོག་ལ་རྒྱབ་སྐྱོར། ལྷད་མེད་ཀྱི་རྒྱབ་སྐྱོར་ཡོད་དུས་ཙམ་པ་ལ་ཨ་ནི་ཀེག་དེ་ད་ག་རང་ཨོ་ཌར་སྤྲད་བྱས་ནས་ཨ་ནི་ཀེག་དེ་ཀུན་ནས་ང་ཚོ་ག་རེ་ད་ཡག་པོ་ཞེ་པོ་བྱུང་སོང་། འོ་དེ་གཅིག་གི་འགྲེལ་བཤད་ཞུས་ན་བསམ་སོང་། རེད། ད་སྤྱིར་བཏང་ཁ་ས་སྐུ་མདུན་གྱི་འཁྲུངས་སྐར་གྱི་ཀེག་ལ་འགྲོ་སོང་དུ་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་འདྲ་ཅིག་གི་བགྲོ་གླེང་བྱེད་དགོས་དེ་ཏིས་ཅིག་ཁ་ས་སྟབས་མ་བདེ་འགྲོ་སོང་། ད་ཡིན་ནའི་ང་ཚོ་དེ་རིང་ཅིག་གི་སྤྱི་ཚོགས་ནང་ལོགས་ལ་མགོ་ཚོས་མ་ཚོས་ཐོག་ནས་གནས་ཚུལ་མང་པོ་འགྲོ་དུས་ང་ཚོ་གསལ་བཤད་མ་ཞུ་ཀ་མེད་འགྲོ་ཆགས་སོང་། དེ་ཅིག་ཞུ་ཡས་དང་ད་ཚོགས་གཞོན་ལ་གསུང་ཡས་ནང་བཞིན་རེད། ད་ང་ཚོས་སྐབས་དེ་དུས་སྒྲིག་སུ་ཞུ་ཡས་མ་གཞི་ད་དུང་ཀེག་འགྲོ་གྲོན་འདང་སེ་འདང་མ་སེ་མ་འདང་ང་ཚོ་ཞལ་འདེབས་ཡང་ནས་མང་པོ་ཐོན་སོང་ར། ད་ཡིན་ན་ང་ཚོ་སྐབས་དེ་དུས་གོ་དུས་ང་ཚོ་ད་ལྟ་ཆ་སྒྲིག་སུ་ལ་འཇིགས་པ་ཞིག་མཐའ་མ་དེ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་256་མ་ཞིག་བཏང་ཡོད་མ་རེད། སྒོར་མོ་9000་དེ་འདྲ་366་ལ་ཕན་པའི་ཐོག་ནས་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་འགྲོ་སོང་དེ་256་མ་ཞིག་བཏང་ཡོད་མ་རེད། དེ་རྣམ་པ་ཚོ་ལ་གསལ་བཤད་ཅིག་ཞུ་ཡ་ཡིན། ད་དེ་ནས་གཉིས་པ་དེ་ད་ལྟ་ང་ཚོ་ཡང་སྤྱི་ཚོགས་དྲ་རྒྱ་ནང་ལོགས་ད་ག་རེ་ཟ། ཊི་ཀེ་ཊི་དང་འབྲེལ་བའི་ཐོག་ནས་ལོ་ཊི་རི་དང་ཊི་ཀེ་ཊི་འབྲེལ་བའི་ཐོག་ནས་བགྲོ་གླེང་ཏག་ཏག་ཅིག་མ་ཡིན་པ་གནས་ཚུལ་མང་པོ་ཞིག་འགྲོ་གི་འདུག་ད་དེ་སྤྱིར་བཏང་ཁོ་རང་ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་རྣམ་པ་ཚོ་ཀླད་པ་དཀྲུགས་བྱས་ང་ཚོའི་ངོས་ནས་བསམ་བློ་རྒྱ་ཆེན་པོ་ཞིག་བཏང་བྱས་ང་ཚོ་འཆར་གཞི་ཆེན་པོ་ཞིག་འཁྱེར་བྱས་ང་ཚོ་གི་ར་ཕལ་ཊི་ཀེ་ཊི་སྒོར་མོ་རྒྱ་ཆེ་བ་ཞིག་ང་ཚོ་གི་ང་ཚོ་གོ་སྒྲིག་བྱས་རེད། 5000་ང་ཚོ་གི་བཟོས་རེད། ད་ཡང་སྤྱི་ཚོགས་དྲ་རྒྱ་ནང་ལ་དེ་འདྲས་ཅིག་བསམ་བཏང་ཡས་ད་5000་ལས་མང་ང་པི་རིན་ཊི་བྱེད་ཀྱི་དེ་འདྲས་རྣམ་པ་ཚོ་བསམ་བློ་འཁོར་མ་སོང་མ་རེད། ད་འདི་ང་ཚོ་རྒྱུན་ལས་གྲོས་ཆོད་བཞག་ཊི་ཀེ་ཊི་པི་རིན་ཊི་བྱས་དེ་ང་ཚོ་རྩིས་པ་བསམ་གཏན་ལ་འགན་སྤྲད། ཁོ་རང་གིས་པི་རིན་ཊི་ཆ་ཚང་བྱས་ནས་ང་ཚོ་ཚུར་འཁྱེར་ཡོང་བྱས་རྒྱུན་ལས་ཚང་མ་གིས་རེ་རེ་བཞིན་གྲངས་ཀ་བརྒྱབ། ང་ཚོ་འདི་ག་ལ་བོད་རིགས་སྤྱི་མཐུན་ཚོགས་པའི་གི་དམ་ཕྲུག་བརྒྱབ། ཆ་ཚང་གྲངས་བཤེར་བྱས་པའི་ཐོག་ནས་ཨ་ནི་བསམ་གཏན་ལགས་ལ་ད་རྩིས་པ་བསམ་གཏན་ལགས་འདི་ཐུགས་འགན་བཞེས་རོགས་བྱེད་ལབ་ད་ཁོ་རང་གིས་འདི་ཁོབ་ས་མ་རེད་ཡོང་ས་མ་རེད་གསུངས་སོང་ར། ད་ཁོབ་དུས་མ་དུས་ད་གཉིས་པ་བསམ་བཏང་བ་ཨ་ནི་ངས་གིས་ད་སྐུ་ཚོགས་གཞོན་ལགས་འདི་ཁྱེད་རང་ཐུགས་འགན་བཞེས་རོགས་བྱེད་ད་འདི་ག་ན་ལས་ཀ་འདི་རྒྱ་ཆེན་པོ་ཞིག་རེད། འདི་བདུན་ཕྲག་གཅིག་གཉིས་མཇུག་སྒྲིལ་མ་རེད། ཁོ་ཧ་ལམ་ལོ་གཅིག་ལྷག་སོང་ཊི་ཀེ་ཊི་བཙོང་བསྡད་རེད། དེ་ཚོགས་གཞོན་ལགས་ཐུགས་འགན་བཞེས་རོགས་བྱེད་ལབ་དུས་ཚོགས་གཞོན་ལགས་ཁོ་རང་མེད་གསུངས་མ་སོང་། ཁོ་རང་གིས་ཐུགས་འགན་བཞེས་སོང་ར། དེ་སོང་ཙང་ཊི་ཀེ་ཊི་དེ་ང་ཚོ་གི་ལོ་གཅིག་ཧ་ལམ་ལོ་གཅིག་ལྷག་ཙམ་ང་ཚོ་ཊི་ཀེ་ཊི་བཙོང་ནས་ཡོང་རེད། དེ་ང་ཚོ་དུས་ཚོད་གཅིག་གཉིས་འགྱངས་དགོས་ཆགས། འགྱངས་དགོས་དེ་གཙོ་བོ་དེ་ག་རེ་ཟེར་ན་ང་ཚོ་ས་གནས་གཞན་པ་ནང་བཙོང་ཡ་བཞག་ཡོད་རེད། འདི་བཞག་པ་གཞི་བཟུང་གིས་ཨ་ནི་ང་ཚོ་ལ་ཚུར་དུས་ཐོག་མ་འབྱོར་བ་དེ་འདྲ་ཐོག་ནས་ང་ཚོ་ཚུར་དཀའ་ངལ་འཕྲད་ཡོད་རེད། བྱས་ཙང་ད་ཊི་ཀེ་ཊི་འདི་ངས་རྣམ་པ་ཚོ་གསལ་བོ་ཞིག་ཞུ་ཡ་དེ་ཊི་ཀེ་ཊི་གྲངས་ཚད་དེ་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཐུན་མོང་ནས་ཐག་གཅོད་བྱས་ཡོད། 5000་ཐག་གཅོད་བྱས་ཡོད་རེད། ཊི་ཀེ་ཊི་པི་རིན་ཊི་བྱས་དེ་འགན་དེ་རྩིས་པ་ཡིས་བཞེས་ཡོད་རེད། མར་བཀྲམ་ཡས་དེ་ཨ་ནི་ང་ཚོ་ཚོགས་གཞོན་ལགས་ཐུགས་འགན་བཞེས་ཡོད་རེད། དེ་གཅིག་གསལ་བོ་ཅིག་བཟོས་ན་བསམས་སོང་། ད་དེ་ནི་ང་ཚོ་མར་བཙོང་ཡས་དེ་ང་ཚོ་བཙོང་ཡས་དེ་རིམ་པ་ཁ་ཤས་ང་ཚོ་ས་གནས་ལ་ང་ཚོ་ད་ལྷག་བསམ་ཅན་མང་པོ་ཞེ་པོ་ཅིག་ལྷག་པར་དུ་ང་ཚོ་ཨ་ཅག་བཟང་མོ་ལགས་རེད། ཚུལ་ཁྲིམས་བཟང་མོ་ལགས་རེད། ཕུར་བུ་རྡོ་རྗེ་ལགས་རེད། ད་ང་ཚོ་རྒྱུན་ལས་ངོས་ནས་མང་པོ་ཞིག་ངོས་ནས་དཀའ་ལས་བརྒྱབ་སོང་ར། དེ་སོང་དུས་ལྷག་བསམ་ཅན་མང་པོ་ཞེ་པོ་ཅིག་དཀའ་ལས་བརྒྱབ་ཡོད་རེད། ད་ང་ཚོ་ས་གནས་བྱང་ཨ་རིའི་ས་གནས་གཞན་པ་ལ་ང་ཚོ་བཀྲམ་ཡོད་རེད། ད་བྱང་ཨ་རིའི་ས་གནས་གཞན་པ་ལ་ང་ཚོ་གིས་བཀྲམ་བྱས་ང་ཚོ་ཅིག་དམིགས་ཡུལ་ནང་བཞིན་ང་ཚོ་ཅིག་ང་ཚོ་དོན་དག་འགྲུབ་པ་བྱུང་མ་སོང་། ད་གིན་ངས་རྩིས་རྒྱག་དུས་གོ་དུས་ཊི་ཀེ་ཊི་8་མ་ཟིན་ཙམ་ཅིག་བུག་ལེ་ཊི་8་མ་ཟིན་ཙམ་ཅིག་ད་བྲིན་འདུག་དེ་འདྲ་ས་གནས་གཞན་པ་ཁག་ནས་8་མ་ཟིན་ཙམ་ལབ་ན་80་མ་ཟིན་ཙམ་ཅིག་ད་གང་ཅི་ས་གནས་གཞན་པ་ནས་བྲིན་འདུག་དེ་མ་གཞི་ང་ཚོ་བྲིན་མི་འདུག་དེ་ངས་ཆ་ཚང་ད་ལྟ་རྣམ་པ་ཚོ་ལ་མ་དེ་རྗེས་ལ་ངས་གསལ་བཤད་ཞུ་ཆོག་ཞིག་ཞུ་ཡ་ཡིན། ད་གང་ལྟར་ང་ཚོ་ཊི་ཀེ་ཊི་དེ་ཡར་མར་བྱས་ནས་བཙོང་བྱས་ད་མཐའ་མ་དེ་ང་ཚོ་གི་2024་གི་འཁྲུངས་སྐར་གྱི་གླིང་ག་ལ་ང་ཚོ་ཕ་གིར་འགྲོ་བྱས་བྱས་བྱས་ད་ང་ཚོ་གི་རྒྱུན་ལས་ཀྱི་ཊི་ཀེ་ཊི་བཙོང་རྒྱུ་ཚང་མ་ཚུར་གྲངས་བཤེར་བྱས་ནས་རུབ་རུབ་བྱས་ནས་ད་ཅིག་ང་ཚོ་རྒྱུན་ལས་ཐེངས་མ་ཁ་ཤས་འཛོམས་པ་རེད། ད་འཛོམས་པའི་ཐོག་ནས་ཐེངས་མ་ཁ་ཤས་ལ་ཚོགས་གཞོན་ལགས་ཁོ་རང་དུས་ཚོད་དུ་ཏག་ཏག་ཅིག་བཅར་ཐུབ་མ་སོང་། འདི་དངོས་ཡོད་གནས་ཚུལ་རེད། ད་ཡིན་ན་མཐའ་མ་དེ་ང་ཚོ་ད་གྲངས་བཤེར་བྱས་པའི་སྐབས་ལ་ཨ་ནི་ང་ཚོ་ཊི་ཀེ་ཊི་ད་ལྟ་ད་140་ལྷག་ཅིག་ང་ཚོ་ད་ཏག་ཏག་ཅིག་ཕ་གིར་མ་འདང་གི་གྲངས་ཀ་མ་འདང་གི་རུ་ཆགས་སོང་། ད་འདི་ཟེར་དུས་གོ་དུས་ད་འདི་ང་ཚོ་གི་ཕྱོགས་ག་ནས་བཏང་བ་ཡིན་ན་རེད། ས་གནས་ལ་བཏང་བ་ཡིན་ན་རེད། ཕྱོགས་མཐའ་བཏང་བ་ཡིན་ན་རེད། འདི་ཁ་ཡོད་ལག་ཡོད་ཀྱི་ཊི་ཀེ་ཊི་དེ་མ་བཙོང་རང་ལ་ང་ཚོ་ཆགས་བསྡད་འདུག་ར། དེ་སུ་ད་ཚོགས་གཞོན་ལགས་ཁོ་རང་གི་སྐབས་དེ་དུས་གོ་དུས་ཅིག་ང་ཚོ་ཕ་གིར་ཁེ་ན་ཌ་ང་ཚོ་དཔལ་འབྱོར་འདུ་འགོད་དང་འབྲེལ་བའི་ཐོག་ནས་ང་ཚོ་གི་བཅར་ཡོད་རེད། དེའི་སྐབས་ལ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་ཚོགས་ཆེན་དང་འབྲེལ་བའི་ཐོག་ནས་ཀྱི་ཊི་ཀེ་ཊི་ག་ལང་ཙམ་བཙོང་ཡ་ཞིག་འཁྱེར་ཡོད་རེད། དེའི་ཁུངས་ནང་ལོགས་ལ་ཊི་ཀེ་ཊི་དེ་ད་ལྟ་མ་ཚང་བ་དེ་ཁུངས་དེ་ཆགས་བསྡད་འདུག་ད་ཅིག་གང་ཟག་ང་རུ་ཡིན་ན་བསམ་བློ་ག་དུས་ན་བཟང་ཕྱོགས་བསམ་བཏང་གི་ཡོད་ར། དོགས་པ་རྣམ་རྟོག་མེད་པའི་ཐོག་ད་དེ་ཏན་ཏན་ཁྱེད་རང་གི་ཡི་གེ་ཅིག་མོ་ཊ་ནང་ཡར་མར་ཅིག་ཆག་པ་ཡིན་ན་རེད། ཡང་མིན་ན་ནང་ཁོ་རང་ད་ལྟ་གཟིམ་ཤག་སྤོས་ཚར་སོང་རེད། དེ་དུས་ག་ལ་ད་ནང་ཡར་མར་སྤོས་ཅ་ལག་སྤོ་རུ་ཡོང་སྲིད་རེད། དེ་ཏན་ཏན་རྙེད་ཀྱི་རེད། ངེས་པར་དུ་གཟིགས་རོགས་གྱིས་ལབ་ཞུས་བྱས། ད་ང་ཚོ་གང་བྱས་ཉིན་མཐའ་མ་བར་དུ་ང་ཚོ་དེ་གཙང་ནང་རྩད་གཅོད་བྱེད་ཐུབ་མ་སོང་། དེ་ཚོད་དུས་ད་ཚོགས་གཞོན་ལགས་དེ་དུས་ས་གནས་ཡོད་མ་རེད། ང་ཚོ་རྒྱུན་ལས་ངོས་ནས་ད་ཚོགས་གཞོན་ལགས་ཊི་ཀེ་ཊི་མ་གང་བྱས་ད་ན་མ་རྙེད་རྒྱུ་དེ་ད་ང་ཚོ་མ་ཁྲིམས་རང་ང་ཚོ་རྩིས་བྱས་འགོ་ནས་ཅིག་ང་ཚོ་གི་པི་རིན་ཊི་བྱས་བྱས་ང་ཚོ་གི་འཁྲུངས་སྐར་གླིང་ག་ལ་ང་ཚོ་བཙོང་ཡ་འཆར་གཞི་བཏིང་ཡ་རེད། ད་ཡིན་ན་ཡང་གཅིག་གླིང་ག་ལ་ང་ཚོ་བཙོང་ཡ་འཆར་གཞི་བཏིང་དུས་ཡང་གཅིག་བྱས་ན་ཡང་ཊི་ཀེ་ཊི་གཅིག་གཉིས་དེ་འདྲ་ཡང་མི་མང་ལ་མར་བཙོང་བྱས་ཡང་དེ་སང་ཉིན་ནི་དཔེར་ན་མི་གཅིག་ལ་རྒྱལ་ཁ་ཐོབ་པ་ན་མི་གཉིས་ཟེར་ཡོང་ན་ང་ཚོ་དཀའ་ངལ་འཕྲད་ཀྱི་རེད་ལབ་ནས་ང་ཚོ་གི་དེ་འཆར་གཞི་དེ་མེད་པ་བཟོས་ནས་གང་བྱས་ད་མཐའ་མ་དེ་ང་ཚོ་འཁྲུངས་སྐར་གླིང་ག་ལ་ང་ཚོ་གི་ད་ལྟ་ལོ་ཊི་རི་གང་ཡོད་པ་དེ་ང་ཚོ་རྒྱུན་ལས་ཚང་མ་འཛོམས་པའི་ཐོག་ནས། ད་དེ་ང་ཚོ་རྣམ་པ་ཚོ་པར་བཞག་གི། རྒྱུན་ལས་ཚང་མ་ཕ་གིའི་སྤྱི་ཁང་ལ་འཛོམས། ད་བར་དུ་ག་ཚོད་བཙོང་འདུག་འདི་གྲངས་བཤེར་བྱས། ག་ཚོད་བཙོང་མི་འདུག་འདི་ཚང་མ་གྲངས་བཤེར་བྱས་པའི་ཐོག་ནས་རྒྱུན་ལས་ཚང་མ་ས་ཡིག་བརྒྱབ་བྱས་ང་ཚོ་འདི་ཁྱོན་བསྡོམས་པའི་ང་ཚོ་ཊི་ཀེ་ཊི་འདི་ཨ་ནི་སྒོར་མོ་བརྒྱ་བྱས་པ་གཅིག་གི་1600་དྲུག་དེ་ག་ཚོད་ང་ཚོ་བཙོང་ཐུབ་པ་བྱུང་འདུག་ར། ད་ཐོག་མའི་ང་ཚོ་5000་རེད། ད་ཡིན་ནའི་ང་ཚོ་འཆར་གཞི་གཞིར་བཟུང་ང་ཚོ་བཙོང་ཐུབ་ཡོད་མ་རེད། ད་བཙོང་ཐུབ་ཡོད་མ་རེད་ལབ་ན་ད་རྒྱུན་ལས་ཚང་མ་ཚང་ཚོགས་ཐོག་ནས་དེ་ང་ཚོ་ར་འཕྲོད་རེད། ག་ཚོད་བཙོང་ཐུབ་ཡོད་རེད། ག་ཚོད་བཙོང་ཐུབ་མ་རེད་དེ་ར་འཕྲོད། བྱས་ཙང་དེ་སུ་དུས་གོ་དུས་ཨ་ནི་མཐའ་མ་དེ་ད་ང་ཚོ་ང་རང་ད་དུང་སྔ་དྲོའི་རིང་ག་ཚོགས་གཞོན་ལགས་རྙེད་ཀྱི་རེད་བསམ་བྱས་ཚོགས་གཞོན་ལགས་ཁོ་རང་གི་ད་ལྟ་མཚན་ཐོག་ལ་ད་ལྟ་ཡོང་བསྡད་ལ་བཞག་ཡོད། ད་རི་སི་ཝ་བལ་ནང་ལོགས་ལ་ཊི་ཀེ་ཊི་སྒོར་མོ་ད་ལྟ་ཅིག་ཊི་ཀེ་ཊི་150་རེད། དང་པོ་དེ་ཊི་ཀེ་ཊི་150་གི་དེ་ང་ཚོ་ཡོང་བསྡད་བཞག་ཡོད་རེད། ད་མཐའ་མ་དེ་ལ་ཊི་ཀེ་ཊི་གཅིག་ང་ཚོ་གཅིག་གསལ་པོ་མི་འདུག་དེ་སུ་དུས་གོ་དེ་ཚོགས་གཞོན་ལགས་ཁོ་རང་གི་ཁོ་རང་ལ་སྒྲུབ་དགོས་ལ་ནི་ཁོ་རང་སྒོར་མོ་1000་སྒྲུབ་བྱས་མཐའ་མ་དེ་140་མ་ཞིག་མ་རེད། ད་ཁ་སང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་150་ཞིག་མང་པོ་ཞིག་གསུངས་འདུག་ད་150་ཙམ་ཡིན་མ་རེད། 140་རེད། བྱས་ཙང་140་དེ་ནི་སྒོར་མོ་1000་། ད་ལྟ་ཚོགས་གཞོན་ལགས་ཁོ་རང་གིས་གྲུབ་རེད། ཚོགས་པ་གྲུབ་རེད། དེ་ལྟར་ང་ཚོ་གི་ཊི་ཀེ་ཊི་མ་བཙོང་མཁན་དེ་140་རེད་ཞུ་ཡ་ཡིན། དེ་ལྟར་140་དེ་གྲངས་ཀ་དེ་ད་ལྟ་ཚོགས་གཞོན་ལགས་ཁོ་རང་གསུང་གི་རེད། འདི་གཅིག་གསལ་པོ་ཅིག་ཞུས་ན་བསམ་སོང་། ད་གང་ལྟར་ད་མི་མང་ནང་ལོགས་འདི་བཀའ་མོལ་དེ་ཡོང་གི་རེད། རྒྱུན་ལས་ག་འདྲས་མེད་པ་དེ་བརྩི་སྲུང་ག་འདྲས་བཏང་གི་ཡོད་རེད། དེ་མེད་པ་ག་འདྲས་བཟོ་གི་ཡོད་རེད་གསུང་གི་རེད། ཕྱོགས་གཅིག་ནས་འདི་རེད། ད་ཡིན་པ་ཡིན་ན། ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་སྐབས་18་ང་ཚོ་རྒྱུན་ལས་ཀྱི་དཀའ་ལས་བརྒྱབ་པའི་ཐོག་ནས་གཅིག་རྒྱུན་ལས་རེད། ནང་མི་རེད། རྒྱབ་སྐྱོར་བྱེད་མཁན་རེད། ཕྱོགས་མཐའ་ཁག་ནས་དཀའ་ལས་བརྒྱབ་པའི་ཐོག་ནས་ང་ཚོ་ཊི་ཀེ་ཊི་རང་གི་ཐོག་ནས་ང་ཚོ་གཅིག་ཁེ་བཟང་གཙང་མ་གཙང་རྐྱང་དེ་85979་དང་པེ་ཤ་31་བཟོས་ཡོད་རེད་ད། དེ་སོ་སོ་གཅིག་རྒྱུན་ལས་རེད། རྒྱབ་སྐྱོར་བྱེད་མཁན་རེད། མང་པོ་ཅིག་དཀའ་ལས་བརྒྱབ་པའི་ཐོག་ནས་85579་དང་པེ་ཤ་31་བཟོས་ཡོད། ད་འདི་བཟོ་ཡ་འདི་དཀའ་ལས་བརྒྱབ་པའི་གི་དབང་ཚད་འདི་རྒྱུན་ལས་ལ་ཡོད་པ་ཡིན་ན། ཨ་ནི་1500་ཁ་ཡོད་ལག་ཡོད་ཀྱི་མ་བཙོང་རྒྱུ་གི་ཊི་ཀེ་ཊི་གནས་སྟངས་ཅིག་15000་འདི་མེད་པ་བཟོ་ཡ་གི་རྒྱུན་ལས་ལ་དབང་ཚད་ཡོད་མ་རེད། འདི་པེ་ཤག་རྒྱུན་ལས་ཟ་ལས་འདི་གདེང་སྤོབས་འདི་སུ་ལ་ཡོད་ད། དེ་སུ་འདི་ང་ཚོ་རྒྱུན་ལས་ང་ཚོ་གྲོས་ཆོད་བཞག་ཡ་རེད། མཐའ་མ་འདི་སྐབས་18་19་རྩིས་ཁྲ་རྩིས་ལེན་སྒང་ལ་ང་ཚོ་གྲོས་ཆོད་བཞག་རེད། གྲོས་ཆོད་བཞག་པའི་ཐོག་ནས་རྒྱུན་ལས་13་ནང་ནས་རྒྱུན་ལས་10་གིས་འདི་འགྲིག་གི་འདུག་ལ་མཚན་རྟགས་བསྐྱོན་དེར། ཚོགས་པའི་འགྲོ་སྟངས་ཆ་ནས་གང་ཅིའི་མང་མོས་སྤྱི་མོས་ཐོག་ནས་འགྲོ་སྟངས་ཡོད་རེད། རྒྱུན་ལས་གང་ཟག་གཅིག་གཉིས་འདོད་པ་ཁ་མ་ཁེངས་ན་ཁོ་གནས་ཚུལ་ཁོ་བྱས་ཡོད་མ་རེད། ད་ཚོགས་པའི་འགྲོ་སྟངས་ཆ་ནས་མང་མོས་སྤྱི་མོས་ཐོག་ནས་འགྲོ་སྟངས་ཡོད་རེད་ར། ད་འདི་འདྲའི་ཐོག་ནས་གཅིག་ད་གཅིག་སོ་སོ་གི་འདོད་པ་ཡོད་མེད་འདི་འདྲ་ཆགས་པ་ཡིན་ན་ད། བོད་རིགས་སྤྱི་མཐུན་ཚོགས་པའི་འདས་པའི་ལོ་གཉིས་ནང་ལོགས་ལ་སོ་སོ་ཡིན་ན་འདོད་པ་མ་ཁེངས་པའི་གནས་ཚུལ་མང་པོ་འདིར་བྱུང་སོང་། རྒྱུན་ལས་ཐག་གཅོད་ཡིན་པ། ད་ཡིན་ན་ང་འདི་འདོད་པ་མེད། འདི་ང་འདོད་པ་ཁེངས་མ་སོང་། ངའི་ལངས་ཕྱོགས་འདི་ཡིན་ལབ་ན་བཤད་ས་ཡོད་མ་རེད། རྒྱུན་ལས་མང་མོས་སྤྱི་མོས་ཐོག་ནས་འགྲོ་སྟངས་ཡོད། འདི་ཐོག་ནས་ང་ཚོ་གི་ཨ་ནི་14000་འདི་ང་ཚོ་གི་ད་འདི་ཁ་ཡོད་ལག་ཡོད་ང་ཚོ་གང་ཅི་འདི་མ་བཙོང་བ་ལ་ཆགས་ཀྱི་འདུག་ལབ་ནས་རྒྱུན་ལས་13་ནས་10་གིས་ས་ཡིག་བརྒྱབ་བྱས་འདི་གཙང་མ་བཟོས་ཡོད་རེད་ར། ད་ཡིན་པ་ན་འདི་ནང་ལོགས་གསལ་པོ་ཅིག་ཚོགས་གཞོན་ལགས་ཁོ་རང་ག་རེ་གསུངས་ན་ཊི་ཀེ་ཊི་འདི་དང་འདི་མ་བཙོང་བའི་ཁུངས་འདི་ནི་ད་ལྟ་སྤྱི་བཏང་ཚོགས་གཞོན་ལགས་གསུང་གི་རེད། དེ་ཡིན་ན་ངས་ད་ལྟ་དེ་རྣམ་པ་ཚོ་མཁྱེན་རྟོགས་ཆེད་དུ་ཞུས་ན་ཊི་ཀེ་ཊི་40000124090་ཊི་ཀེ་ཊི་90་བྱས། 40014090་ཊི་ཀེ་ཊི་90་བྱས། 425124300་ཊི་ཀེ་ཊི་50། ཁྱོན་བསྡོམས་140་འདི་མི་གང་ཟག་གཅིག་གིས་བོད་རིགས་སྤྱི་མཐུན་ཚོགས་པའི་གི་དེ་འདྲ་ཆ་རྐྱེན་ཅིག་བཙོངས་སོང་ལབ་པ་ཡིན་ན། འདིའི་ཉིན་མོ་དེ་ཚོགས་གཞོན་ལགས་ཁོ་རང་ངོས་ནས་14000་འདི་ཡར་སྒྲུབ་ཀྱི་ཡིན་ན་ནི་ང་ཚོ་ལ་ཡིག་ཐོག་བཞག་ཡོད་རེད། འདི་ངས་རྣམ་པ་ཚོ་གསལ་པོ་ཅིག་ཞུ་ཡ་ཡིན། བྱས་ཙང་ད་འདི་འདྲ་ཅིག་ཞུ་བའི་ཐོག་ནས་ཨ་ནི་ངས་ཀྱི་ད་ཕལ་ཆེར་ད་ཊི་ཀེ་ཊི་གནས་སྟངས་འདི་འདི་རེད་འདུག་ད་ཡིན་མ་ད་ལྟ་ཚོགས་གཞོན་ལགས་ཀྱིས་ད་ལྟ་འདི་ནང་ལོགས་ནས་དེ་ལྟ་མ་གསུངས་གོང་ལ་དེ་ལྟ་ངས་ཀྱི་ཊི་ཀེ་ཊི་འདི་ང་ཚོ་གི་ཕྱག་རྟགས་མི་མང་ལ་རྔན་པ་དེ་ང་ཚོ་གི་75,000་སྤྲད་ཡོད་རེད། 50,000་བྱས། 100,000་བྱས། 5,000་བྱས། ཀོན་སོ་ལེ་ཤན་པ་རའི་སི་10,000 10,000་བྱས་པ་10 100,000་བསྡོམས་པས་75,000་ང་ཚོ་མི་མང་ལ་མར་བྱ་དགའ་སྤྲད་ཡོད་རེད། འདི་ཕུད་བྱས་ང་ཚོ་གི་85,579་དང་པེ་ཤ་31་ང་ཚོ་གི་ད་ང་ཚོ་ང་རང་ཁེ་བཟང་བཟོས་དེར་ཚོགས་པ་ད་དེ་རྒྱུན་ལས་དཀའ་ལས་བརྒྱབ་པའི་ཐོག་ནས་རེད། བྱས་ཙང་ངས་གོང་དུ་ཞུས་པ་ནང་བཞིན་རེད། བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ལ། རྒྱུན་ལས་ཀྱིས་བོད་རིགས་སྤྱི་མཐུན་ཚོགས་པའི་མི་མང་རེ་སྤྱི་ཁང་ཕན་པའི་ཐོག་ནས་85,579་དཀའ་ལས་བརྒྱབ་པའི་ནུས་པ་བཏོན་བྱས་ཐག་གཅོད་བྱེད་དབང་ཚད་ཡོད་པ་ན་ཨ་ནི་14000་འདི་མེད་པ་བཟོ་ཡའི་དབང་ཆ་ཡོད་མ་རེད་ན་སུས་ལབ་ཐུབ་ཀྱི་རེད། འདི་ངས་རྣམ་པ་ཚོ་དགོངས་པའི་དཔྱད་གཞི་ཞིག་ཏུ་ཞུ་གི་ཡོད། ད་དེ་འདི་ནང་ལོགས་ནས་ད་ལྟ་ཅིག་རྣམ་པ་ཚོ་ལ་ད་ལྟ་ཅིག་ཞུ་ཡས་ཅིག་ལ། ད་ང་ཚོ་བྱང་ཨ་རིའི་ཁག་གི་ས་གནས་ཁག་ནས་ཡང་ད་ལྟ་ཊི་ཀེ་ཊི་ཁ་ཤས་ཅིག་འབྱོར་བསྡད་རེད། འདི་ངས་ཡང་གསལ་པོ་ཅིག་བཟོས་ན་བསམ་སོང་ར། བྱང་ཨ་རིའི་གི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་རྒྱུན་ལས་རྣམ་པ་ཚོ་ངོས་ནས་དངོས་གནས་སོ་སོའི་ངོས་ནས་ས་གནས་ས་ཐོག་ངོས་ནས་གང་ཐུབ་ཅི་ཐུབ་སྐུ་ལས་བསྐྱོན་སོང་། རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལྷག་པར་དུ་འདི་ནང་ལོགས་མང་ཤོས་དེ་བྱང་ཀ་ལི་ཧྥོར་ནི་ཡ་ཁོ་རང་ཚོ་ངོས་ནས། བྱང་ཀ་ལི་ཧྥོར་ནི་ཡ་ཁོ་རང་ཚོ་ངོས་ནས་ བུག་ལེཊ་གཉིས་ལབ་ན་ཊི་ཀེཊ་20་བྱས། དེ་ག་ལ་གཉིས་བྱས་ནས་ཊི་ཀེཊ་22་ཁོ་རང་ཚོ་དུ་བཙོངས་སོང་། ཊི་ཀེཊ་22་བུག་ལེཊ་གཉིས་དང་ཨ་ནི་ཊི་ཀེཊ་གཉིས་བྱས་ནས་22་བཙོངས་སོང་། འདི་ཆ་ཚང་ང་ཚོ་འདི་ནང་ལ་སླེབས་བསྡད་ཡོད་གསལ་པོ་ཞུ་ཡ་ཡིན། ག་རེ་ཟེར་ན་ཡང་ཕྱོགས་མཐའ་ཁག་ཊི་ཀེཊ་དེ་འདྲ་བཙོང་མཁན་དེ་འདྲ་ཡང་ང་ཚོ་ཊི་ཀེཊ་ཏག་ཏག་སླེབས་ཡོད་ན་སླེབས་མེད་ན་འདི་ཆ་ཚང་འདི་ནང་སླེབས་བསྡད་ཡོད་རེད་ཞུ་ཡ་ཡིན། མི་ནི་སོ་ཊ་ངོས་ནས་བུག་ལེཊ་གཅིག་ཁོ་རང་ཚོ་ཊི་ཀེཊ་10་འདུག་ཟེར་ཡོད་རེད། འདི་ཆ་ཚང་འདི་ནང་སླེབས་བསྡད་ཡོད་ཞུ་ཡ་ཡིན། ཀོ་ལོ་ར་ཌོ་ངོས་ནས་ཊི་ཀེཊ་བརྒྱད་ར་བུག་ལེཊ་གཅིག་ཆ་ཚང་མ་རེད། ཊི་ཀེཊ་བརྒྱད་འདུག་ཟེར། འདི་ཆ་ཚང་སྒོར་མོ་800་ཏག་ཏག་སླེབས་བསྡད་ཡོད་ཞུ་ཡ་ཡིན། ཝན་ཀུ་ཝར་བི་སི་ཡིན་ན་ཁོ་རང་ཚོ་མི་ཉུང་ཉུང་རེད། དཀའ་ལས་བརྒྱབ་པའི་ཐོག་ནས་ཁོ་རང་ཚོ་ཊི་ཀེཊ་བདུན་བཙོངས་གནང་འདུག་འདི་ཆ་ཚང་སླེབས་བསྡད་ཡོད་ཞུ་ཡ་ཡིན། རྣམ་པ་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ཝར་མོན་ཡིན་ན་སྤྱིར་བཏང་ས་གནས་ཆུང་ཆུང་རེད། ཡིན་ན་ཁོ་རང་ཚོ་དཀའ་ལས་བརྒྱབ་པའི་ཐོག་ནས་ཨ་ནི་ཁོ་རང་ཚོ་ཊི་ཀེཊ་ང་ཚོ་གི་ཝར་མོན་གྱི་ཊི་ཀེཊ་བདུན་བཙོངས་ཡོད་རེད། འདི་ཆ་ཚང་ང་ཚོ་འདི་ནང་སླེབས་བསྡད་ཡོད་ཞུ་ཡ་ཡིན། དེ་ནས་སི་ཨེ་ཊལ་ཌི་སི་ཁོ་རང་ཚོ་ངོས་ནས་ཊི་ཀེཊ་གསུམ་བཙོངས་འདུག་བུག་ལེཊ་ཆ་ཚང་མ་རེད། ཊི་ཀེཊ་གསུམ་བཙོངས་འདུག་འདི་ཆ་ཚང་སླེབས་བསྡད་ཡོད་ཞུ་ཡ་ཡིན། ཨ་ནི་ཨོན་ཊ་རི་ཡོ་ནས་ཊི་ཀེཊ་གཅིག་བཙོང་ཐུབ་ཡོད་མ་རེད། ད་ཊི་ཀེཊ་གཉིས་བཙོངས་རེད། བུག་ལེཊ་དེ་འདྲ་བཙོང་ཐུབ་ཡོད་མ་རེད། ཁོང་ཚོ་འདི་ཆ་ཚང་ཁོ་རང་ཚོ་ཊི་ཀེཊ་གཉིས་དེ་ང་ཚོ་འདི་ནང་སླེབས་བསྡད་ཞུ་ཡ་ཡིན། བྱས་ཙང་མདོ་ནས་ཞུ་བ་ན་ཨ་ནི་ངས་གོང་དུ་ཞུས་པ་ནང་བཞིན་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཁག་ནས་ཊི་ཀེཊ་བཙོང་རྒྱུ་ཆ་ཚང་ཁོ་རང་ང་ཚོ་གི་འདི་ནང་ལོགས་ལ་ཌོ་ནང་སླེབས་བསྡད་ཡོད། རྣམ་པ་ཚོ་ཐུགས་ཁྲལ་རྩ་བ་ཉིད་ནས་མ་གནང་རོགས་གྱིས་ཞུ་ཡ་ཡིན། ད་འདི་མ་ཡིན་པའི་གཅིག་ཡང་ད་གིན་གོང་དུ་ཞུས་པ་འདི་ནང་ལོགས་ལ་གཅིག་རྣམ་པ་ཚོ་ཡོད་པ་ན་ཨ་ནི་ང་ཚོ་ངེས་པར་དུ་འབྲེལ་བ་གནང་རོགས་གྱིས་ཞུ་ཡ་ཡིན། ཁྱོན་ཡོངས་ཀྱི་ད་ང་ཚོ་བོད་རིགས་སྤྱི་མཐུན་ཚང་མ་ང་ཚོ་འདི་ནང་ཚུད་བསྡད་ཡོད། འོ་འདི་ཞུ་ཡ་ཡིན། ཨ་ནི་ཚོགས་ཆུང་ནང་། ཨོ་ད་ད་ལྟ་འདི་ར་ཕལ་འདིའི་སྐོར་ལ་ངས་ཁྱུག་ཅིག་ཡང་ཅིག་ཞུས་ན་བསམ་སོང་ནས། དཀའ་གནད་དེ་བརྒྱབ་ན། རྩ་བའི་འདི་ང་ཚོ་ད་ལྟ་ར་ཕལ་འདི་ང་ཚོ་སྤྱི་མཐུན་ཚོགས་པ་རང་གིས་ད་དཔལ་འབྱོར་འདུ་འགོད་ཆེད་དུ་རེད། ཨ་ནི་དེ་པྲོ་ཇེཀ་དེ་ཆེན་པོ་ཞིག་རང་རེད། གང་ཡིན་ཟེར་ན་ཊི་ཀེཊ་5000་ཟེར་ཙམ་པ་འབུམ་5་གི་ང་ཚོའི་པྲོ་ཇེཀ་རེད། འབུམ་5་གི་པྲོ་ཇེཀ་དེ་འདི་ཚོ་ལ་ཊི་ཀེཊ་དེ་5000་ཞིག་པི་རིན་ཊི་བྱས་ཡོད་རེད། ཨ་ནི་འདི་ལས་སླ་པོ་ཡོད་མ་རེད། གང་ཡིན་ཟེར་ན་འདི་ཊི་ཀེཊ་དེ་ང་ཚོ་དང་པོ་ཊི་ཀེཊ་ངའི་ལག་པ་ལ་འབྱོར་བ་དང་ཨ་ནི་ང་དང་ནང་མི་གིས་རྦད་དེ་དུས་ཚོད་མང་པོ་བཏང་ཕྱིན་ཊི་ཀེཊ་རེ་རེ་རྒྱབ་ལོགས་ལ་ཊི་ཀེཊ་ད་ང་ཚོ་ཊི་ཀེཊ་ལ་པར་གཉིས་ཡོད་རོ། པར་གཉིས་ཀ་ལ་རྒྱབ་ལོགས་སྤྱི་མཐུན་ཚོགས་པ་གི་དམ་ཕྲུག་རེ་རེ་རྒྱབ་བྱས་ནས་ཊི་ཀེཊ་5000་ཅིག་ད་ག་རང་ལ་ང་ཚོ་དམ་ཕྲུག་རྒྱབ་བྱས་ནས་གང་ཡིན་ཟེར་ན་དེ་ལ་གལ་སྲིད་ཅིག་ཅང་མ་འོངས་པ་ཅིག་གནས་ཚུལ་བྱུང་བ་ཡིན་ན་འདི་ཡག་པོ་གསལ་པོ་ཅིག་དང་ཡག་པོ་ཡོང་ཡ་ཆེད་དུ་ང་ཚོ་དེ་འདྲ་ཟེར་ནས་ཊི་ཀེཊ་ཚང་མ་ལ་དམ་ཕྲུག་རྒྱབ་བྱས་ནས་ཆ་ཚང་དེ་འདྲ་ཟེར་ཡག་པོ་བྱུང་སོང་ཞུ་ཡ་ཡིན། ཨ་ནི་ཊི་ཀེཊ་དེ་ད་ང་ཚོ་ར་ཕལ་རྩིས་གཞི་དེ་གང་ལྟར། ད་དེ་ལོ་གཅིག་ལྷག་གི་པྲོ་ཇེཀ་ཆགས་བསྡད་ཡོད་རེད། ལོ་གཅིག་ལྷག་ཟིན་ཙམ་པ་ལ་ཊི་ཀེཊ་དེ་ག་དུས་ཡིན་ནའི་ད་ག་པར་ཁྱེར་ཟེར་ནས་ང་རང་རང་གི་ད་ལྟ་མོ་ཊ་རྒྱབ་ལོགས་ལ་བཞག་བྱས་ནས་ཨ་ནི་ག་ཟེར་བ་ད་ང་ཚོ་དཔེར་ན་སྤྱི་འཐུས་ཚོགས་པ་ནང་ལོགས་ལ་ད་ང་ཚོ་དུ་བ་ལས་འགུལ་འདྲ་མི་འདྲ་ཞིག་བརྩམས་ཀྱི་ཡོད་རེད། བརྩམས་ཡོད་རེད། དེ་སྐབས་དེ་ལ་ཨ་ནི་དེ་ག་ས་ད་ལྟ་མར་ཀེཊ་སྐབས་ལ་ཊི་ཀེཊ་བཙོང་གི་ཡོད་རེད། དུ་བ་ཆོས་ཕྱོགས་ཀྱི་བྱ་བ་ཡོད་པའི་སྐབས་ལ་དེ་འདྲའི་སྐབས་ལ་ཊི་ཀེཊ་བཙོང་ག་དུས་ནས་ཊི་ཀེཊ་ཁྱེར་ཤོག་ལབ་དེ་ཏག་ཏག་སེ་སྐད་གྲགས་སུ་གང་ལ་མེད་ལ་ད་རྩ་བ་ཉིད་ནས་ང་ཚོ་ཇེག་སན་ཧའིཊ་ལ་བཙོང་ཡོད་རེད། དེ་ཊི་ཀེཊ་དགོས་ཡོད་ཟེར་ལམ་སང་ལམ་སང་ག་ཟེར་ན་ཊི་ཀེཊ་དེ་ང་ཚོ་ཕོན་ཆེན་པོ་བརྗོད་ཙམ་པ་ལ་དེ་ག་ཚོད་དུས་ཚོད་ཡོད་མ་རེད། འདི་དེ་ཙམ་པ་ལ་ཊི་ཀེཊ་དེ་ཏག་ཏག་ཏག་ཟེར་དེ་སུ་ལ་དགོས་ཟེར་ཁོ་རང་སྐད་གྲགས་ཆེན་བྱས་ནས་གང་ལྟར་ག་ཟེར་བ་ལ་ཊི་ཀེཊ་མེད་ལ་རྩ་བ་ཉིད་ནས་ག་ཟེར་ཨེ་འདྲ་ཟེར་ལོ་གཅིག་ལྷག་གི་ནང་ལོགས་ལ་གི་དེ་ཞུ་ཡ། དཔེར་ན་ཀེ་ན་ཌ་འདྲ་བོ་ཆ་བཞག་ང་ཚོ་ཕ་གིའི་དཔལ་འབྱོར་འདུ་འགོད་ཆེད་དུ་ཀེ་ན་ཌ་བཅར། ཀེ་ན་ཌ་གི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་དེ་སྐབས་ལ་ཨ་ནི་ཊི་ཀེཊ་མང་པོ་ཅིག་ཕར་ནས་ཕར་བཀྲམ་ཡོད་རེད། ཨ་ནི་བཀྲམ་བྱས་ནས་དེ་དུས་དེའི་སྐབས་དེ་ལ་ད་ཊི་ཀེཊ་ཁོང་ཚོ་མང་པོ་ཅིག་དེར་ཕར་འཁྱེར་ཡོད་རེད། ད་ག་ནང་བཞིན་ཨ་ནི་དེའི་སྐབས་དེ་ད་ལྟ་དེ་ལྟ་ཟིན་ལ་ངས་དེ་ཕུལ་བྱས་ནས་ཨ་ནི་དེ་ང་ཚོ་ཊི་ཀེཊ་དེ་ཚོ་བཀྲམ་རོགས་བྱེད་ཟེར་འབུལ་ལ་ང་དེ་ཚོགས་ཆེན་ལ་བཅར་ཡོད་མ། ང་ཕ་གིར་ང་ཚོ་ཊི་ཀེཊ་དེ་ང་ཚོ་ཀེ་ན་ཌ་ལ་ང་ཚོ་འགྲོ་དགོས་ཡ་དེ་ང་ཚོ་རྒྱུན་ལས་ཁ་ཤས་ཕྱིན་ཡོད་དེ་དཔལ་འབྱོར་འདུ་འགོད་རང་གི་ཆེད་དུ་ཕ་གིར་ག་ས་ཀེ་ན་ཌ་ལ་བཅར་ཡོད་རེད། ཀེ་ན་ཌ་ལ་བཅར་བྱས་ནས་ཨ་ནི་ཀེ་ན་ཌ་ལ་གང་ལྟར་ཊི་ཀེཊ་མང་པོ་ཅིག་ང་ཚོ་འཁྱེར་ཡོད། དེའི་སྐབས་དེ་ལ་ད་ང་ཚོ་ད་དོགས་པ་དེ་གང་ལྟར་བརླག་དོགས་དེ་དུ་བ་བྱུང་མེད་འགྲོ་བསམ་ཡས་ཀྱི་ད་དོགས་པ་འགྲོ་རང་གི་སེམས་ལ་འདི་འདྲ་བོ་ཅིག་རེད། གཞུག་ལ་གང་ལྟར་རྡོག་རྡོག་ཞུས་པ་ཡིན་ན་ཊི་ཀེཊ་རྩིས་གཞི་ལོ་གང་ཚར་འདྲ་བོ་ཅིག་ཊི་ཀེཊ་དེ་མོ་ཊ་ནང་ལ་འཁྱེར་གྱི་བསྡད་བྱས་ནས་ཉི་མ་གཅིག་ཟེར་ན་ཅིག་ཊི་ཀེཊ་ངས་ཁྱེད་རང་དེ་དགོས་ཡོད་ལ་དེ་ག་མེད་སང་ཉིན་སྐྱེལ་ག་ཡོང་ན་རྩ་བ་ཉིད་ནས་ངས་དེ་ནས་བྱེད་མེད་ཞུ་ཡ་ཡིན་བསམ། ཡིན་ནའི་ད་ཊི་ཀེཊ་དེ་ང་ཚོའི་གི་གང་ལྟར་ཊི་ཀེཊ་ད་ལྟ་གྲངས་ཀ་4001་ནས་4090་ཐམ་པ་བྱས། ཊི་ཀེཊ་90་ཐམ་པ་བྱས་4251་བྱས། 4300་ཊི་ཀེཊ་50་ཐམ་ཚོགས་གཙོ་ལ་སོང་བ་ཞིག་ཊི་ཀེཊ་140་ཟེར་གང་ལྟར་ཡར་མར་བྱས་ནས་ད་ག་རེ་ཟེར་བ་ཕྱི་ལོགས་ལ་བཀྲམ་ཡ་རེད། ད་ག་ནང་བཞིན་ཀེ་ན་ཌ་ལ་འགྲོ་ཡ་ད་ད་ག་ནང་བཞིན་ང་རང་ཕར་ཚུར་ནང་བོད་ཡ་ད་བྱས་ནས་ཊི་ཀེཊ་དེ་གང་ལྟར་དེ་བརླག་ཐོག་བྱུང་ཡོད་རེད། དེ་བདེན་པ་རེད། དེ་ངས་ཁས་ལེན་ཞུ་གི་ཡིན། འདི་དམིགས་བསལ་གྱི་ད་ནང་ནིའུ་ཡོག་དང་ནིའུ་ཇར་སི་མི་མང་ནང་ལ་དགོངས་སེལ་ཞུ་ཡ་ཡིན། དེ་ཐོག་ལ་དེ་ད་ང་ཚོ་སྤྱིར་བཏང་ད་ང་ཚོ་རྒྱུན་ལས་ནང་ལོགས་ལ་གླེང་སློང་མང་པོ་བྱུང་ཡོད་རེད། ཊི་ཀེཊ་དོན་དག་ལ་ཊི་ཀེཊ་དེ་གང་ལྟར་ད་འདི་ག་རེ་བྱས་ན་ཟེར་ད་དྲི་བ་སླེབས་ཀྱི་རེད་བ། ག་དུས་ནས་ཊི་ཀེཊ་དེ་གང་ལྟར་ད་ད་ལྟ་ཚོགས་གཙོ་ལ་གསུངས་པ་ནང་བཞིན་ཊི་ཀེཊ་གི་ག་ན་ང་ཚོ་དེ་ར་ཕལ་གྱི་པར་གཉིས་ཡོད་པ་ནང་ནས་པར་གཅིག་དེ་ང་ཚོ་ཊི་ཀེཊ་ག་དུས་བཙོང་ཚར་བ་ནས་ང་ཚོ་རྩིས་པ་ལ་ཕར་ཊི་ཀེཊ་དེ་ཕར་སྤྲད་ཀྱི་ཡོད་རེད། ཁོ་རང་ལ་རེད་བ། ཨ་ནི་ཁོ་རང་གིས་དེ་ཕར་ཐོ་རྒྱག་ཡ་ད་ཚང་མ་ཉར་གྱི་ཡོད་རེད། དེ་ཡིན་ནའི་ངས་ཊི་ཀེཊ་དེ་ད་ལྟ་ལོ་གཅིག་གི་ལོ་རིང་པོ་ཞིག་ལོ་ཁ་རེ་ཟླ་བ་མང་པོ་ཅིག་གི་པྲོ་ཇེཀ་ད་ལོ་གཅིག་ལྷག་གི་པྲོ་ཇེཀ་དེ་ཙམ་པ་ལ་ཊི་ཀེཊ་དེ་ངས་ག་དུས་ནས་རྩིས་པ་ལ་དེ་དུས་ངས་ཁོ་རང་ཞུས། ངས་རྐང་བཙུགས་ནས་དེབ་གཉིས་བཟོས་ཕྱིན། རྩིས་པ་རང་དེབ་དེ་ཉར་ཟེར། དེབ་དེ་ང་གཉིས་ང་དང་རོགས་པ་བསོད་ནམས་ཕུན་ཚོགས་ལགས་ང་གཉིས་གཉིས་ཕ་གིའི་ཨོ་ཕིས་ཌི་པོ་ལ་ཕ་གིར་ཕྱིན་བྱས་ནས་པྲིན་བྱས་ཆ་གཅིག་ཆ་ཚང་གཅིག་ཁོ་རང་ལ་ དེ་ཊི་ཀེཊ་ནམ་བར་ག་ཚོད་བྱུང་བ་དེ་དེ་བྲིས་རོགས་བྱེད། ཨ་ནི་ཨབ་ཌེཊ་བྱེད་རོགས་བྱེད་བྱེད་རོགས་བྱེད། དེ་འདྲ་ཟེར་ངས་ཞུས། གཅིག་དེབ་གཅིག་ང་ལ་ཆ་ཚང་དེབ་གཅིག་ང་ལ་ཡོད། གཅིག་ཁོ་རང་ལ་ངས་བཞག་ཡོད། གང་ཟེར་ན་དེ་པྲོ་ཇེཀ་དེ་དུས་ཚོད་རིང་པོ་ཞེ་པོ་ཡིན་དུས་ཙམ་པ་ལ་ཊི་ཀེཊ་བརླག་སྟོར་འགྲོ་སྲིད་པ་རེད། ག་རེ་ཡིན་ན་ཡོང་སྲིད་པ་རེད་བ། དེ་སྐབས་དེ་ངས་ཁོ་རང་ལ་ཞུས་ཡིན་རེད་བ། ཊི་ཀེཊ་དེ་ཡིན་གཅིག་མིན་གཅིག་དེ་ནང་ལོགས་བྲིས་རོགས་བྱེད། ཨ་ནི་ང་ཚོ་རྒྱུན་ལས་ཀྱི་སྐད་འཕྲིན་ནང་ལོགས་ཨབ་ཌེཊ་བྱེད་རོགས་བྱེད་བྱེད། དེ་འདྲ་གཅིག་དེ་གང་ལྟར་དེ་མང་པོ་མང་པོ་ཅིག་གང་ལྟར་ཁོ་རང་དུས་ཚོད་མ་དགོས་པ་ཡིན་ནའི་དེ་འདྲ་ཅིག་མང་པོ་ཅིག་འགྱངས་བསྡད་རེད་བ། དེ་འགྱངས་པའི་ཟིན་ད་ལ་སི་ཐ་མ་དུ་བ་ད་ང་ཚོ་ཊི་ཀེཊ་དེ་ག་རེ་དེ་གཅིག་ཕྱི་འགྱངས་ཅིག་ཕྱིན་རེད་བ། དེ་ནས་ལ་སི་དུ་བ་ལ་ཅིག་མ་ཁོ་རང་ལ་དེ་ཞུས་དུ་ལ་སི་ཊི་ཀེཊ་དེ་ག་ས་དེབ་དེ་བྲིས་པ་དེ་དེབ་དེ་ཡི་གེ་དེ་ཆུང་ཆུང་ཞེ་པོ་འདུག་འགྱངས་ཐུབ་ཀྱི་མི་འདུག་ཁོ་རང་གིས་དེ་འདྲའི་འདྲ་བོ་ཞིག་གསུངས་སོང་བ། དེ་ནས་སོང་དུས་ད་ང་ཚོ་དེ་དུས་དེ་རྩིས་ཁྲ་དང་མ་སོང་ན་དེ་ཊི་ཀེཊ་ཡར་མར་ཐོ་བཀོད་ཡས་དང་ཨབ་ཌེཊ་བྱས་འདུག་ཡག་པོ་ཞེ་དྲག་བྱུང་ཡོད་མ་རེད། ད་དེ་ངས་ང་ཚོ་ད་དེ་ཚང་མ་ལ་མཁྱེན་གྱི་ཡོད་རྒྱུན་ལས་ནང་ལོགས་ཡིན་ནའི་ད་ཊི་ཀེཊ་གང་ལྟར་ཊི་ཀེཊ་140་མ་ཚང་བ་དེ་གང་ལྟར་ཊི་ཀེཊ་ནམ་བར་དེ་ཊི་ཀེཊ་བཙོང་རྒྱུ་རྩ་བ་ཉིད་ནས་མ་རེད། ད་དེ་ད་ལྟ་དེ་མི་མང་ཚང་མ་ལ་མཁྱེན་རྟོགས་ཆེད་དུ་ཞུ་གི་ཡིན། གསལ་པོ་ཞུ་གི་ཡིན། ཊི་ཀེཊ་དེ་གང་ལྟར་ཨ་ནི་ཊི་ཀེཊ་བཙོང་ཚར་རྒྱུ་གི་ཕྱེད་ཀ་འབྱོར་བ་དེ་ཕ་གི་ང་ཚོ་བོག་སི་ནང་བླུག་ཡས་དེ་དེ་ད་ལྟ་རྒྱུན་ལས་ཕལ་ཆེར་ཐེངས་མ་གསུམ་བཞི་ཁོང་ཚོས་གྲངས་ཀ་བརྒྱབ་བྱས་ནས་རོ། ཊི་ཀེཊ་ངེད་ཀྱི་ཊི་ཀེཊ་བརླག་བཞག་པའི་གི་ནམ་བར་དེ་དེ་ནང་ལོགས་ལ་འདོན་གྱི་ཡོད་དམ་མ་ཡོད་ཐེངས་མ་གསུམ་བཞི་ཁོང་ཚོས་གྲངས་ཀ་བརྒྱབ་བྱས་ནས་རྩ་བ་ཉིད་ནས་ད་ལྟ་ནམ་བར་4001་ནས་4091་ནས་4051་ནས་དེ་ནས་ག་རེ་4300་བར་དུ་ང་ཚོ་ཊི་ཀེཊ་140་དེ་རྩ་བ་ཉིད་ནས་ཊི་ཀེཊ་གཅིག་ཟེར་ཡ་ཅིག་ཐོན་མ་རེད། དེ་དུས་ང་ད་ལྟ་ཚོགས་གཙོ་ལ་གསུངས་པ་ནང་བཞིན་གལ་སྲིད་དེ་འདྲའི་ཐོན་པ་ཡིན་ན་དེ་གི་དངུལ་ཆ་ཚང་དེ་ངས་སྒྲུབ་ཀྱི་ཡིན་ཟེར་མཁན་ཡིག་ཐོག་ལ་དེ་དུས་རྒྱུན་ལས་ཀྱིས་ང་ཚོའི་གི་དེ་ནང་ལོགས་ལ་ག་ས་ཚོགས་འདུའི་སྒང་བཀའ་མོལ་བྱུང་བྱས་ནས་ད་ག་རང་ཁས་ལེན་ཞུས་ཡོད་རེད། དེ་ཙམ་མ་ཡིན་པ་ད་ག་ས་ད་ག་ས་ཉེ་ཆར་ང་ཚོ་ད་ཊི་ཀེཊ་དེ་དོན་དག་མང་པོ་ཅིག་གིས་དངུལ་དེ་15,000་དེ་15,000 15,000་ཟེར་དངུལ་དེ་ཧ་ལམ་མ་སོང་ནས་ངེད་ཀྱིས་ཟ་བ་ནང་བཞིན་ངས་ད་རེས་ག་ས་རྒྱལ་བ་རིན་པོ་ཆེ་ག་ད་དེ་ག་ས་ཁོ་རང་གི་དེ་ལ་ངས་དེ་བཞག་བྱས་ནས་དམ་བཅའ་བཞག་བྱས་རེད་བ། རྩ་བ་ཉིད་ནས་ངས་15,000་ཊི་ཀེཊ་གཅིག་ཟེར་ཅིག་གི་མི་ལ་བཙོང་བྱས་ནས་ཕ་གི་ནང་མ་ཡིན་པ་དེ་མ་ཡིན་པ་ཊི་ཀེཊ་མང་པོ་ཅིག་འདུག་བ། ཡར་མར་བྱུང་བ་རེད་དེ་དངུལ་ག་ཚོད་བྱུང་བ་དེ་ང་རང་གི་ག་ཚོད་བྱུང་བ་དེ་བཙོང་བ་དེ་ཆ་ཚང་གི་ཆ་ཚང་རྩིས་བརྒྱབ་བཞག་ཡོད་རེད་བ། དེ་ད་ང་ཚོའི་གི་ཊི་ཀེཊ་བཙོང་བཞག་རྒྱུ་དེ་ད་ཐ་མ་ང་ཚོ་ད་རྩིས་ལེན་རྩིས་སྤྲོད་སྐབས་ལ་ཊི་ཀེཊ་གི་རྙོག་དྲ་དེ་ཡོང་གི་ཡོད་རེད། དེ་ཡོང་དུས་ཙམ་པ་ལ་ཊི་ཀེཊ་དེ་ག་ས་རི་སི་ཝ་བལ་ལ་བྲིས་ཡོད་ད། ཡོང་དེ་ལ་བྲིས་དུས་ཙམ་པ་ལ་ངས་དེ་རྩ་བ་ཉིད་ནས་འགྲིག་གི་མ་རེད་ད། གང་ཟེར་ན་ཊི་ཀེཊ་དེ་ང་ལ་གང་ལྟར་མིང་ཆད་བཟོ་ཡས་ཀྱི་དམིགས་ཡུལ་ཙམ་མ་གཏོགས་དེ་ལ་ཡག་ག་ཅིག་དམིགས་ཡུལ་གང་ཡང་མ་རེད་ཤག་ཟེར་བ། དེ་སོང་ཙང་ཊི་ཀེཊ་དེ་ངས་རི་སི་ཝ་བལ་ལ་མར་ཕྱིར་འཐེན་བྱེད་རོགས་བྱེད། ང་ཚོ་སྤྱི་མཐུན་ཚོགས་པའི་སྐབས་18་ཀྱི་རྒྱུན་ལས་དང་19་རྒྱུན་ལས་གཉིས་ཀ་མཉམ་རུབ་ཐོག་ནས་ང་ཚོ་ཕ་གིར་རྩིས་ལེན་རྩིས་སྤྲོད་སྐབས་སྐད་ཆ་བཤད་རེད་བ། འོ་དེའི་སྐབས་སྐད་ཆ་བཤད་པའི་སྐབས་ལ་ཨ་ནི་ད་སྐབས་19་གི་ཚོགས་གཙོ་དང་ཡང་རྒྱུན་ལས་རྣམ་པ་གིས་ད་འདི་ཁྱེད་རང་ཚོ་གི་ད་ལྟའི་སྐབས་ཊི་ཀེཊ་ག་ས་ད་ཊི་ཀེཊ་བརླག་སྟོར་སོང་བ་དེ་ཨ་ནི་འདི་ཁྱེད་རང་ཚོ་གི་དང་པོ་ཁྱེད་རང་ཚོ་དེ་རི་སོལ་བྱེད་རོགས་བྱེད། ཁྱེད་རང་ཚོ་ཕར་ཚུར་གཙང་མ་བཟོ་རོགས་བྱེད། ཤི་ང་ཚོ་མར་ཕྱི་ལོགས་ཐོན་འགྲོ་གི་ཡིན་ཟེར་བ། ཁོ་རང་ཚོ་མར་ཕྱི་ལོགས་མར་ཐད་ང་རང་ཚོ་གི་རྒྱུན་ལས་སྐབས་18་ཚང་མ་འཛོམས་བྱས་ནས་ད་ཚོགས་གཙོ་ལ་གསུངས་པ་ནང་བཞིན་རྒྱུན་ལས་13་ནང་ནས་རྒྱུན་ལས་10་གིས་དེ་རྒྱབ་སྐྱོར་བྱས་མཚན་རྟགས་བཀོད་བྱས་ནས་ད་འདི་ང་ཚོ་དེ་ག་ས་ཊི་ཀེཊ་དེ་རི་སི་ཝ་བལ་ཡང་ན་ཡོང་དེ་མེད་པ་ད་འདི་ད་སྐད་ཆ་རྫོགས་ཚར། ད་ད་རང་ཙམ་བྱས་ནས་འདི་ང་ཚོ་གཙང་མ་ཞེ་པོ་ཆགས་བསྡད་ད་ཚང་མ་ལ་ཐོ་རྒྱབ་བྱས་ནས་ད་དེ་མང་མོས་ཐོབ་བྱས་ནས་དེ་གསལ་པོ་ཞེ་པོ་ཆགས་བསྡད། དེ་ཡིན་པ་ཡིན་ནའི་ད་དེ་རིང་ཁ་སང་སྤྱི་ཚོགས་ནང་ལོགས་ད་དེ་ག་རེ་མི་ནག་པོ་བཟོ་ཡས་ཀྱི་དམིགས་ཡུལ་ད་དེ་འདྲའི་མང་པོ་ཅིག་ད་ལྟ་ང་ཚོ་སྤྱི་ཚོགས་དྲ་རྒྱ་དེ་ཚོ་ནང་ལ་མང་པོ་ཅིག་དེ་འདྲའི་ཅིག་བཀའ་མོལ་གནང་བསྡད་ཀྱི་འདུག་བ། དེ་རྩ་བ་ཉིད་ནས་ངེད་ཀྱིས་ངོ་རྒོལ་མཐའ་གཅིག་ཏུ་ཡོད་ཞུ་ཡ་ཡིན། ལགས་སོ། ད། ལགས་སོ། ཚོགས་གཞོན་ལགས། ད་དེ་ནི་ད་ཅི་ངས་ད་ལྟ་ང་ཚོ་གི་བྱང་ཨ་རིའི་གི་ས་གནས་ཁག་ནས་ཊི་ཀེཊ་བཙོང་རྒྱུ་དེ་ནི་གཅིག་ད་ལྟ་ངས་ད་ལྟ་པོར་ཊི་ལེན་ལྷག་ཏུ་དགོངས་སེལ་ཞུ་ཡིན། པོར་ཊི་ལེན་གྱི་ཊི་ཀེཊ་བུག་ལེཊ་གཅིག་ཁོ་རང་ཚོ་བཙོང་གནང་ཡ་རེད། དེ་ཚོ་ཚོགས་གཞོན་ཚོགས་གཙོ་སྐལ་བཟང་ལགས་གཙོས་པའི་རྒྱུན་ལས་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་སྔ་ཚོགས་གཙོ་འཇམ་དབྱངས་ལགས་ཆགས་བསྡད་རེད། ཁོ་རང་ཚོ་ངོས་ནས་ཅིག་རྒྱབ་སྐྱོར་རང་རྣམ་པ་ཐོག་ནས་ཊི་ཀེཊ་བུག་ལེཊ་གཅིག་ཏུ་གཟིགས་ཡོད་རེད། འདི་སྲིད་དུས་ཨ་ནི་དེ་རིང་གི་ང་ཚོའི་གསལ་བཤད་དེ་བརྒྱུད་པའི་ཐོག་ནས་ཨ་ནི་བྱང་ཨ་རིའི་གི་སྐབས་དེའི་གི་རྒྱུན་ལས་རེད། ཚོགས་གཙོ་རེད། རྒྱབ་སྐྱོར་གནང་མཁན་ཚང་མ་ལ་ང་ཚོ་ངོས་ནས་བོད་རིགས་སྤྱི་མཐུན་ཚོགས་པ་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། རྣམ་པ་ཚོ་གི་ཊི་ཀེཊ་གང་བཙོང་བ་དེ་ང་ཚོ་རྒྱན་ཤོག་ནང་ཏག་ཏག་སླེབས་ཡོད་རེད་ཞུ་ཡ་ཡིན། སླེབས་པ་མ་ཟད་ང་ཚོ་གི་ད་ལྟ་ཊི་ཀེཊ་1000་ཅིག་ཀོན་སོ་ལེ་ཤན་པ་རའི་སི་ཞིག་ད་ལྟ་ཀོ་ལོ་ར་ཌོ་ལ་ཅིག་ཞུ་མཁན་ཞིག་ལ་ཐོབ་སོང་། འོ་དེ་ངས་རྣམ་པ་ཚོ་གསལ་བཤད་ཞུ་ཡ་ཡིན། དེ་ཚོས་ད་ལྟ་ར་ཕལ་གྱི་ཊི་ཀེཊ་དང་འབྲེལ་བའི་ཐོག་ནས་བསྡོམས་ནས་ཞུས་པ་ཡིན་ན། ང་ཚོ་གི་ར་ཕལ་ཊི་ཀེཊ་དེ་སྤྱིར་བཏང་ང་ཚོ་གི་ཚོགས་པའི་དཔལ་འབྱོར་འདུ་འགོད་བྱས་ནས་ང་ཚོ་གི་ཕྱི་བསྒྲགས་ཞུ་བྱས་ཡོད་མ་རེད། དཔེར་ན་ང་ཚོ་གི་ངོ་དེབ་ལ་རྗེས་ལ་གསོལ་རས་རག་རྒྱུ་ཚོ་མར་ཕྱིར་འཐེན་བྱས་ནས་མེད་པ་བཟོས་རེད། ག་རེ་ཟེར་ན་འདི་ཨ་རི་གི་ཁྲིམས་ཀྱི་ཐོག་ནས་ང་ཚོ་གཅིག་ཞུ་ཕྱི་བསྒྲགས་བྱས་པ་ན་དཔེར་ན་རྒྱལ་ཁ་ཐོབ་མཁན་དེ་ཁྲལ་སྤྲད་དགོས་ཡ་དང་ང་རང་ཚོ་ཚོགས་པ་ལ་མ་འོངས་པ་ཉེས་པ་རག་ཡ་དེ་འདྲ་མེད་པ་མ་རེད། དེ་སོང་དུས་ང་ཚོ་ངོས་ནས་ཞེ་པོ་ཅིག་རྒྱ་རག་བོད་རག་བྱས་ཡོད་མ་རེད། དེ་སོང་དུས་ད་རྣམ་པ་ཚོ་ངོས་ནས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་དེ་ར་ཕལ་ཐོག་ལ་གླེང་སློང་མེད་པ་ཞིག་གནང་རོགས་བྱེད་ཞུ་ཡ་ཡིན་ར། ད་དེ་མང་པོ་བཤད་པ་ན་མ་འོངས་པ་ཚོགས་པ་ལ་དཀའ་ངལ་འཕྲད་མི་སྲིད་མ་རེད། མ་རེད། གཞུང་གི་ཁྲལ་གྱི་ཐོག་ནས་དེ་སོང་དུས་རྣམ་པ་ཚོ་དགོངས་པ་བཞེས་ཡ་རེད། འགན་འཁྱེར་མཁན་ཡོད་པའི་ཐོག་ནས་གང་ཟག་འགན་འཁྱེར་མཁན་ཚོགས་གཞོན་ལ་ལོ་གཅིག་ལྷག་ཙམ་དེ་ར་ཕལ་དེ་དཀའ་ལས་རྒྱག་རེད། མཐའ་མ་དེ་ཅིག་ཁུངས་དང་ལུང་ག་གེ་མེད་དུ་དངུལ་དེ་འགྲོ་དགོས་ལས་དེ་ལས་དང་རྒྱུ་འབྲས་ག་རེ་བརྩི་ལས་རྒྱུ་འབྲས་ག་རེ་བརྩི་བ་ན་མེད་པ་ཅིག་དངོས་ཡོད་གནས་ཚུལ་ཐོག་ནས་དེ་སོང་དུས་རྒྱུན་ལས་ཨ་ནི་13་ངོས་ནས་10་རྒྱབ་སྐྱོར་ཡོད་དང་ང་ཚོ་དེ་གཙང་མ་གཙང་རྐྱང་བཟོས་ཟིན་པ་རེད། དེ་སོང་དུས་རྣམ་པ་ཚོ་ངོས་ནས་དེ་གཞི་བཟུང་གིས་རྣམ་པ་ཚོ་ངེས་པར་དུ་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན། ག་ད་ང་ཚོའི་སྤྱི་ཚོགས་འདི་ག་ད་དེ་ཡག་པོ་ཅིག་དང་ལྷོད་ལྷོད་བྱུང་ཡ་ལ་ང་རང་ཚོ་མི་སྒེར་སོ་སོ་ནས་འགན་བཞེས་བྱས་ཏེ་ཨ་ནི་ བཀའ་མོལ་ག་རེ་གསུངས་པ་ཡིན་ནའི་རེད། ད་ཡུ་ཊུབ་པ་ག་འདྲ་ཅིག་ཡིན་པ་ཡིན་ནའི་རེད་རོ། དེ་ཚོ་ངེས་པར་དུ་ད་ག་རེ་མ་གསུང་སྔོན་ལ་དེ་ངེས་པར་དུ་དེ་ཞིབ་དཔྱོད་གནང་བྱས་ནས་རོ། སུ་བདེན་པར་འདུག་སུ་ག་རེ་འདུག་དེ་མ་ཡིན་པ་ཕྱོགས་གཅིག་ལ་ཕར་འཁྱོག་བྱས་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལབ་གླེང་མང་པོ་བཟོས་ད་ད་ལྟ་རང་ཟེར་གྱི་འདུག་ཅིག་ང་ནང་ལོགས་ལ་ག་འདྲ་ག་འདྲ་འདོད་ཕ་གས། ད་དེ་ང་ཚོ་རྩ་བའི་ནིའུ་ཡོག་དང་ནིའུ་ཇར་སི་མི་མང་ཚང་མ་ལ་དངོས་གནས་སེམས་ཤུགས་ཆེན་པོ་རེད། ད་དུ་བ་སྤྱི་པའི་གི་ཕྱག་ལས་གནང་ཡས་རེད། ད་ནང་བཞིན་དུ་བ་སྤྱི་ཁང་ནང་ཕེབས་ཡས་རེད། ཨ་ནི་དང་བླངས་གནང་ཡས་རེད། དེ་ཚོ་ད་ཧང་སང་ཡས་རེད། ད་ང་ཚོ་ནིའུ་ཡོག་དེ་དངོས་གནས་དུ་བ་ད་དཔལ་འབྱོར་འདུ་འགོད་ཐོག་ནས་ག་རེ་བྱེད་དགོས་འདུག་དངོས་གནས་ཞེ་པོ་ཅིག་དེ་རེད་རེད་བ། ང་ཚོ་ཧང་སང་ཡས་ཅིག་ཡོད་རེད། ཡིན་ནའི་སྐབས་རེ་ང་ཚོ་ད་ང་རང་ཚོ་ག་རེ་ད་བསོད་ནམས་སྐྱེ་འཕེལ་བསོད་ནམས་སྐྱེ་འཕེལ་ཟེར་ནའི་རེད། ག་འདྲ་དེ་འདྲའི་ཅིག་ད་བར་ཆད་འདྲ་བོ་ཅིག་སྐབས་རེ་མི་ག་ས་འགའ་ཤས་ཀྱིས་སྐད་ཆ་བཤད་སྟངས་རེད། ད་ནང་བཞིན་རྣམ་འགྱུར་བསྟན་སྟངས་རེད། ལུས་ཀྱི་རྣམ་འགྱུར་བསྟན་སྟངས་རེད། ད་དེ་ཚོའི་གི་བྱེད་སྟངས་ལ་བལྟས་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་འདྲ་ད་ལྟའི་གི་ག་སོ་རེད། མ་སྐྱིད་པ་དང་ཨ་ནི་དེ་མ་རུང་བ་གི་ལས་ཀ་མང་པོ་ཞེ་པོ་ཅིག་ད་ལྟ་ཡོང་བསྡད་ཀྱི་འདུག་དེ་ཚོ་ངེས་པར་དུ་ད་ང་ཚོ་ཚང་མ་ལོག་ང་ཚོ་བོད་པ་གཅིག་པ་རེད། ཨ་ནི་ད་ཆོལ་ཁ་གསུམ་གཅིག་པ་རེད། ང་ཚོ་བོད་གཅིག་རེད་རོ། དེ་ཡིན་དུས་ཙམ་པ་དེ་ཚོའི་རིགས་ལ་ང་ཚོ་དབྱེ་མེད་ཐོག་ནས་ང་ཚོ་ད་དམིགས་བསལ་གྱི་ད་ལྟ་རྒྱུན་ལས་སྐབས་19འགན་འཁྱེར་གྱི་ཡོད་རེད། འགན་འཁྱེར་དུས་ཙམ་པ་ལ་དེ་ཚོ་ལ་ང་ཚོ་རྒྱབ་སྐྱོར་བྱེད་མ་ཐུབ་ནས་ཁོང་ཚོའི་གི་གང་ལྟར་ཕྱག་ལས་གནང་བ་དེ་ལ་ང་ཚོ་ག་རེ་ཟེར་རེད། དེ་ཨོབ་སི་ཊི་ཀལ་སི་མ་ཡིན་པ་ཡིན་ན། འོ་དེ་འདྲའི་འདྲ་བོ་ཅིག་གནང་ཐུབ་པ་ཡིན་ན་དངོས་གནས་ང་ཚོ་ནུས་པ་ང་རང་ཚོ་སྤྱི་མཐུན་ཚོགས་པ་དེ་ཧྲ་ཏག་ཏག་ཅིག་དང་ཨ་ནི་སྤྱི་ཁང་དེ་ནམ་ཞིག་ང་ཚོས་ད་ག་ཚོད་རེད། དེའི་ནང་ལོགས་ལ་ཨ་ནི་བུ་ལོན་ཡོད་པ་དེ་ཚང་མ་གཙང་མ་ཆགས་འགྲོ་ཡ་གི་ད་དུས་ཚོད་ཤར་གི་རེད། འོ་དེ་འདྲ་ཡིན་དུས་ཙམ་པ་ང་རང་ཚང་མ་ལོག་གི་ད་སྤྱི་ཁང་དེ་ང་ཚོ་སྤྱི་ཁང་ཕུན་ཚོགས་སྡེ་བཞི་དེ་ཨ་ནི་ང་ཚོས་ད་ཤེས་ཡོན་གྱི་བསྟི་གནས་ཟེར་ནས་ད་རིག་གཞུང་གི་བསྟི་གནས་ཟེར་ནས་ད་གཞོན་སྐྱེས་འཛོམས་ས་དེ་ནས་ད་ང་རང་ཚོ་ཆོས་ཀྱི་བསྟི་གནས་ཟེར་ནས་ད་ཆགས་དེ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་ཁང་དེ་ཆགས་བསྡད་ཡོད། ཕུན་ཚོགས་སྡེ་བཞི་དེ་དེ་ང་རང་ཚོ་ངེས་པར་དུ་ག་ས་རྒྱུན་ལས་སུ་ཞིག་ཕེབས་པ་ཡིན་ན་དེ་ག་ས་ར་སྲུང་སྐྱོབ་བྱེད་ཡས་དང་དེ་རྦད་དེ་སྤུས་དག་པོའི་ངོས་ནས་ང་ཚོ་ག་རེ་ཕྱག་ལས་གནང་ཡས་དེ་ཚང་མ་ལོ་འགན་ཡོད་རེད། དམིགས་བསལ་གྱི་ད་དུང་རྒྱུན་ལས་ཕྱག་ལས་གནང་མཁན་དེ་ཚོ་ཚང་མ་ལོ་དུས་ཚོད་ཞེ་པོ་ཅིག་བཏང་གི་ཡོད་རེད། དེ་ནང་ལོགས་ལ་ཨ་ནི་ད་ག་ནང་བཞིན་སོ་སོའི་གི་ལས་ཀ་ཕར་བཞག་སོ་སོའི་ནང་མི་ཕར་བཞག་དེ་ཚོ་དེ་ཙམ་མ་ཡིན་པ་སོ་སོའི་གི་སྦ་ཁུག་ནས་དངུལ་མང་པོ་ཞིག་འགྲོ་གི་ཡོད་རེད། འདི་ཁྱེད་རང་ཚོ་མང་པོ་ཅིག་གིས་ཁྱེད་རང་ཚོ་ཟེར་གི་མ་རེད་དེ། དངུལ་མང་པོ་ཞིག་ང་ཚོ་འགྲོ་སོང་འགྲོ་གི་ཡོད་རེད། དཔེར་ན་འདི་ནས་ཕར་ང་ཚོ་ད་མོ་ཊ་བཏང་དགོས་བྱུང་ནའི་རེད། ཚོགས་ཆེན་ལ་བཅར་དགོས་བྱུང་ནའི་རེད། གང་ལྟར་ཡར་མར་ཉོ་ཆ་རྒྱག་དགོས་བྱུང་ནའི་རེད། གང་ལྟར་འགྲོ་སོང་ཆེན་པོ་ཞེ་པོ་ཅིག་སོ་སོ་རང་གི་སྦ་ཁུག་ནས་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། དེ་ལོ་གཉིས་རིང་ག་ལ། དེ་ཚང་མ་ད་ང་ཚོ་ད་འདི་སྡུག་གི་བཤད་གི་མེད། ད་དེ་སྤྱིར་བཏང་ཁོ་ཡིན་པ་དེ་ཡིན་པ་རེད་རོ། དེ་འདྲ་མང་པོ་ཅིག་ཡོང་གི་ཡོད་རེད། ཨ་ནི་ད་འདི་ང་རང་ཚོ་ཕན་ཚུན་ལ་རྦད་དེ་དོན་དག་ཆུང་ཆུང་ཅིག་རེད་བ། ཨ་ནི་དེ་དོན་དག་ཆེན་པོ་བཟོས་བྱས་ནས་སྒྲོ་བཏགས་བྱས་ནས་ཨ་ནི་དཀའ་ངལ་བཟོས་ཡས་དང་ཨ་ནི་ཕར་ཚུར་མ་སྐྱིད་པ་བཟོས་ཡས་དང་དེ་འདྲ་གནང་བ་ཡིན་ན་དངོས་གནས་ལས་རྒྱུ་འབྲས་ཀྱི་རྩ་བ་ཉིད་ནས་ཁྱེད་རང་ཚོ་བཞག་གི་མ་རེད། དེ་ཡིན་དུས་ད་ལྟ་ངེས་པར་དུ་ཁྱེད་རང་ཚོ་དེ་ད་ལྟ་ག་ཚོད་གཟབ་གཟབ་གནང་ཡས་དང་གཅིག་བྱས། ཨ་ནི་ཁ་ནས་ཚང་མ་ལོག་གི་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་གལ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་གསུངས་བཞག་པའི་གི་བཀའ་སློབ་དེ་ཉན་བྱས་ན་འདི་ཉི་མ་ཉི་མ་སོ་སོས་ལག་བསྟར་གནང་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་མ་ཡིན་པ་རྦད་དེ་ཨ་ནི་སྤྱི་ཚོགས་ཟང་ངེ་ཟིང་ངེ་བཟོས་བཞག་པ་ཡིན་ན་ཨ་ནི་ང་ཚོ་སུ་ལ་སུའི་ལས་ཀ་བྱེད་དགོས་རེད། དེ་ང་ཚོ་རྒྱ་མི་དམར་པོའི་གི་ལས་ཀ་བྱེད་དགོས་རེད་ང་ཚོས་གི། འོ་དེ་འདྲ་མ་ཡིན་པར་བ། ད་དེ་ཚོ་ཚང་མ་ཐུགས་བསམ་བཞེས། ཚང་མ་རྒན་པ་རེད། ཕ་མ་ཁ་ཤས་ད་ང་ཚོ་སྤུ་གུ་ཡོད་རེད། དེ་ཚོ་སྤུ་གུ་ལ་མིག་ལྟ་ཡག་པོ་བསྟན་དང་གཞོན་སྐྱེས་ལ་མིག་ལྟ་ཡག་པོ་བསྟན་དང་དེ་ཚོ་ང་རང་ཚོ་རྒན་པ་ཆགས་ནས་དངོས་གནས་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་སོང་ཙང་ངེས་པར་དུ་ཚང་མ་ལ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ད་ག་ཡིན། ལགས་སོ། ཐུགས་རྗེ་གནང་། དེ་ནས་ད་ད་ལྟ་སྤྱིར་བཏང་ད་ལྟ་ང་ཚོ་གི་སྐབས་18ཀྱི་ད་རྒྱུན་ལས་ང་ཚོ་རྩིས་སྤྲད་བྱས་པ་ཡིན་ད་ཟླ་བ་4འགྲོ་གི་ཡོད་རེད། ང་རང་ཚོ་རྒྱུན་ལས་ཀྱི་དཀའ་ལས་བརྒྱབ་པའི་ཐོག་ནས་ཧ་ལམ་འབུམ་11དཔལ་འབྱོར་རང་ཐོག་ནས་ང་ཚོ་ད་སྤྱི་ཁང་གི་ཁང་གླ་དང་བསྡོམས་བྱས་ཏེ་འབུམ་11ཙམ་བཟོ་ཐུབ་ཡོད་རེད། ལྷག་པར་དུ་ང་ཚོ་རྒྱུན་ལས་དེ་ང་ཚོ་ལས་འགུལ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ས་གནས་ས་ཐོག་ཕེབས་བྱས་ཞབས་པུས་སྨན་བཅོས་གནང་ཡ་དང་བརྟན་བཞུགས་ཕུལ་ཡ་ཚོ་ཧ་ཅང་སྐལ་བ་བཟང་པོ་བྱུང་སོང་། དེ་འདྲའི་བརྒྱུད་རིམ་ཐོག་ནས་ད་ནིའུ་ཡོག་གི་མི་མང་ལྷག་བསམ་ཅན་གྱི་མི་མང་རེད། དང་བླངས་རེད། རྣམ་པ་ཚོ་གིས་རྒྱབ་སྐྱོར་གནང་བ་དེ་དེ་རིང་བསྐྱར་དུ་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་ས་གནས་ཁག་མང་པོ་ཞེ་ཅིག་ང་ཚོ་བོད་རིགས་སྤྱི་མཐུན་ལས་དོན་ཐོག་ལ་རྒྱབ་སྐྱོར་གནང་སོང་། རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་གི་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་རྒྱུན་ལས་ལོ་གཉིས་ལས་ཀ་བྱེད་པའི་བརྒྱུད་རིམ་ཐོག་ནས་རྒྱུན་ལས་ཀྱི་ཐག་གཅོད་བྱེད་རྒྱུ་ལ་མི་ཚང་འདོད་པ་ཁ་ཚང་ཡོང་ཡ་ཡོད་མ་རེད། བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཐག་གཅོད་ཟིན་པ་ཁ་ཤས་ལ་ང་ཡིན་ན་འདོད་པ་མ་ཁེངས་འདི་འདྲ་ཡོད། ད་ཡིན་ན་དེ་ཚོ་ང་འདི་ལ་མི་མཐུན་པས་ངའི་ལངས་ཕྱོགས་འདི་འདྲ་ཡིན་ལ་འགྲེལ་བཤད་རྒྱག་པ་ཡིན་ན་ཨ་ནི་རྒྱུན་ལས་13གྱི་འདི་ནང་ལ་བསམ་ཚུལ་སྤུངས་པ་ཡིན་ན་ཨ་ནི་དེ་སྤྱི་ཚོགས་དྲ་རྒྱ་ནང་སྤུངས་པ་ཡིན་ན་ང་ཚོ་སྤྱི་ཚོགས་འདི་ཟང་ངེ་ཟིང་ངེ་ཆགས་ཡ་རོགས་ཅིག་རེད། དེ་ཚོ་འདི་ད་རྣམ་པ་ཚང་མ་སོ་སོ་དགོངས་པ་བཞེས་ཀྱི་རེད་ཞུ་ཡ་ཡིན། འདི་འདྲ་ཞུ་བའི་དོན་ད་ད་ལྟ་ཚོགས་གཞོན་ལ་གསུང་ཡ་རེད། རྐང་འདི་ད་ང་ཚོ་འགན་འཁྱེར་མཁན་ཚང་མ་སོ་སོ་གི་ནང་མི་གི་དུས་ཚོད་སོ་སོ་སྒེར་གྱི་དུས་ཚོད་ཚང་མ་ལ་ནུས་པ་སྤུངས་ཀྱི་ཡོད། དེ་སྤྱི་པ་རང་འགན་འཁྱེར་ཡ་ཆེད་དུ་བྱས་ཙང་མི་མང་ངོས་ནས་སྤྱི་པ་ལ་འགན་འཁྱེར་མཁན་དུ་ངེས་པར་དུ་དགོངས་པ་བཞེས་པའི་ཐོག་ནས་ག་རེ་ཟེར་ན་དེང་སང་བོད་རིགས་སྤྱི་མཐུན་ཚོགས་པ་ཁག་ལ་རྒྱུན་ལས་ལངས་མཁན་མ་རག་དཀའ་ངལ་འདུག་བ། དེ་ག་ཞིག་ཡོང་གི་ཡོད་རེད། རྒྱུན་ལས་ལངས་མཁན་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་ད། དེ་སུ་ད་ཅིག་ནམ་རྒྱུན་དུ་རྒྱབ་སྐྱོར་གནང་ཡ་རེད། བརྩི་བཀུར་ཞུ་ཡ་རེད། གུས་བརྩི་ཞུ་ཡ་རེད། དེ་ངེས་པར་དུ་ང་ཚོ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་བསམ། དེ་འདྲའི་ཞུ་བའི་ཐོག་ནས་ཨ་ནི་མཐའ་དོན་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཡུན་རིང་བརྟན་པ་དང་ང་ཚོ་བོད་དོན་བདེན་མཐའ་མྱུར་དུ་གསལ་བ་དང་ལྷག་པར་དུ་ད་ལྟ་བོད་ནང་ལོགས་ལ་འབྱུང་བ་གནོད་པའི་ཐོག་ནས་ཨ་ནི་ཅིག་ཕ་གིའི་འདས་གྲོངས་ཕེབས་མཁན་ང་ཚོ་བསྔོ་སྨོན་དང་ཨ་ནི་ཅིག་ཕ་གིའི་ད་དཀའ་ངལ་འཕྲད་བཞིན་པ་ཚོ་མྱུར་ནས་མྱུར་དུ་དཀའ་ངལ་སེལ་ཡ་གི་རེ་བ་དང་སྨོན་ལམ་ཞུ་གི་ཡོད། དེ་འདྲའི་ཞུ་བའི་ཐོག་ནས་ཨ་ནི་རྣམ་པ་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཧ་ལོ། ཚང་མ་ལ་ཡ་སྔ་དྲོ་བདེ་ལེགས་ཞུ་ཡ་ཡིན། ང་ད་ལྟ་མི་མང་པོ་ཅིག་གི་ཁ་པར་ཡོང་གི་འདུག་མི་དྲུག་གི་ཁ་པར་སླེབས། ད་མང་པོ་རེད་བ། ཁ་པར་སླེབས་དུས་ཚོགས་གཙོ་ནོར་བུ་དང་ཨ་ནི་ངག་དབང་ཚེ་རིང་ལགས་ཁོ་རང་གཉིས་ཀྱིས་ཨ་ནི་ཐད་གཏོང་ཅིག་འགྲོ་ཤག་ཆུ་ཚོད་1-2་འགྲོ་ཡིན་ཟེར་ཁ་ངོ་སོང་། ཡིན་ནའི་ཚོགས་གཙོ་ནོར་བུ་གིས་ནི་ང་བྷི་ལོག་བཏང་ཚར་འདུག་རྒྱུ་མཚན་ག་རེ་ཐོག་འདུག་བོར་ངས་ཀྱིས་ནི་ཚིག་རྩུབ་སྡུག་ཅག་ག་རེ་བསྐུར་ཅིག་ངས་ཤེས་མེད། ཡིན་ནའི་ངས་ག་རེ་སྤྱི་མཐུན་ཚོགས་པའི་གི་ག་རེ་ཡོད་པ་དེ་ངས་ཚང་མ་ཁོ་ཚོར་ཊེག་བྱེད་ཀྱི་ཡོད། ཁ་སང་ཁོ་རང་ཚོ་ཚོགས་གཙོ་ཡིན་དུས་ཁོ་རང་ཚོ་འདི་ཆགས་ཀྱི་རེད་བ། ད་ངས་འདི་ཞུ། ད་ལྟ་ཁོ་རང་གཉིས་ཀྱིས་འགྲེལ་བཤད་ཞེ་པོ་ཞིག་རྒྱག་གི་འདུག་ལགས་སོ། ཡིན་ནའི་ང་ད་ཉན་མེད། ད་ཡིན་ནའི་ང་ཉན་ནས་ང་འགྲེལ་བཤད་ཀི་ལེར་ང་མ་ཡོང་ཡ་ཡིན། ག་རེ་ན་རྒྱུན་ལས་10་གི་ཐག་གཅོད་རེད། མཚན་རྟགས་བརྒྱབ་རེད་ལབ་ཡ་ཞིག་འདུག་ཨ། འོ་འདི་འདྲ་འདི་བདེན་པ་རེད། རྒྱུན་ལས་10་རེད། གསུམ་འདི་གཅིག་ང་རེད། ངས་སའིན་བརྒྱབ་མེད། འདི་མཐའ་མ་འདི་སྤྱི་ཟླ་9་པའི་ཚེས་1་ཉི་མ་རེད། ད་རྩིས་སྤྲོད་རྩིས་ལེན་སྐབས་ལ་འདི་རྒྱུན་ལས་ཚང་མས་མང་མོས་ཐག་གཅོད་ར་དེ་མི་ལ་མི་མང་ལ་ཡང་ཨི་མོ་ཤི་ནལ་འདྲ་པོ་བཟོས་བྱས་ན་འདི་ཏག་ཏག་རྩ་བ་ཉིད་འདུག་སྐྱབས་མགོན་རིན་པོ་ཆེ་ནི་རིགས་ཀྱི་སྐྱབས་མགོན་རིན་པོ་ཆེ་ལ་བརྩི་མཁན་ཞིག་ཡིན་ན། སྐྱབས་མགོན་རིན་པོ་ཆེ་དགོངས་གཞི་གི་གཞི་བཟུང་མི་མང་གི་རྒྱུ་དེ་བརླག་ན་ང་ཚོ་ད་ལྟ་བར་དུ་བརླག་དུས་པུ་ར་པེ་ཤ་རྒྱག་པོ་རེད། ད་ང་ཚོ་ཊི་ཀེ་ཊི་བརླག་དུས་དེ་འདྲ་བྱུང་ཡོད། ངེད་ཀྱི་གྲོགས་མོ་པད་མ་གི་བར་ནང་ལོགས་ལ་ཡ་འདི་བྱེད་དུས་སྒོར་མོ་50་མོ་རང་སྦ་ཁུག་ནང་ཚར་ནས་འདི་ཡ་པེ་ཤ་སྤྲད་ཡོད་རེད། ད་ཅི་གང་ལ་ཧ་གོ་ས། འོ་འདི་གཅིག་ལ་ཡིན་ཚེ་མ་གཞི་ང་ཌི་ཊེལ་འགྲོ་ཡ་འདི་ད་ལྟ་ངས་ཚ་པོ་ཚ་པོ་ཅིག་ལན་རྒྱག་ན་བསམ། ཨ་ནི་ང་ཚོ་རྒྱུན་ལས་ཡོངས་ནས་སྤྱི་མོས་ཐག་སྤྱི་མོས་མ་རེད་ཡིན་ན་མང་མོས་ཡིན་ན་གང་ལྟར་ཐག་གཅོད་བྱེད་རྒྱུ་འདི་ཡོང་བསྡད་ལ་བཞག་ཡོད་རེད། ཡོང་བསྡད་འདི་མེད་པ་བཟོས་ནས་ལཱསི་མཐའ་མ་གི་ཉིན་མོ་སྤྱི་ཟླ་9་པའི་ཚེས་1་ཉིན་མོ་ལ་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་དང་ཨ་ནི་ཚོགས་གཙོ་གཉིས་ཀྱིས་ཚོགས་གཙོ་ད་ལྟ་གསར་པ་སྐལ་བཟང་ཚེ་རིང་སྐབས་19་ཚོགས་གཙོ་གཉིས་ཀྱིས་གང་ལྟར་འདི་རྩིས་ལེན་གྱི་མེད་ལ་གང་ལྟར་རྩིས་མེད་བཏང་ད་རྩིས་མེད་ད་ལྟ་ཡོང་བསྡད་ཡོང་དུས་ཡོད་མ་རེད། ད་དྲིན་ཆེ་རྫུན་མ་རེད། ད་པུ་ར་རྫུན་མ། ད་དེ་འདྲ་ཡིན་ན་ནོར་བུ་ཚེ་རིང་བྱས་ཚོགས་གཙོ་འདི་བྱས་ཚོགས་གཞོན་བྱས་ང་ཚོ་སྐབས་18་རྒྱུན་ལས་མ་ཤོག་མི་སྒེར་ལ། སྤྱི་ཁང་ག་དུས་འཛོམས་ལ་ནས་འཛོམས། ང་ཚོ་བསྡད། ང་ཚོ་སྐད་ཆ་བཤད། ཁོ་ཚོའི་སྐད་ཆ་འདི་འདྲ་རེད། མི་མང་བཀའ་དྲིན་ཆེན་པོ་ཡིན་པ་འཛམ་བུ་གླིང་གི་ཧ་གོ། ཁོ་ཚོས་དཔེ་མི་མང་ལ་ཅིག་ཨ་ཅག་ཅག་ལ་ཁ་བྱེད་རང་ནི་མི་མང་སྙིང་རྗེ་སེམས་པ་ཆུང་ཆུང་ང་ཡི་སྔོན་མ་ཨིན་འདྲ་རང་མགོ་འཐོམ་ངེས་པར་ཊི་ཡིན་ལ་ས་འདི་ཅིག་བྱས། ཨ་ནི་བཀའ་དྲིན་ཆེན་པོ་ཚོགས་གཙོ་ཨ་ནི་ལ་འདི་ཚོ་ཕོ་རང་ emotional blackmail, okay? We'll see you, okay? ཡིན་ནའི་ང་ད་ལྟ་སྐད་ཆ་ཉན་མེད། ང་ནི་སྐད་ཆ་ཉན་ཡ་མི་འདུག་ད་ངས་ཁོ་ཚོར་ཌའུན་ལོཌ་བྱེད་ང་ལ་བཏང་རོགས་བྱེད་ལ་ངས་སྐད་ཆ་ཆ་ཚང་ཞིག་ཉན། ངས་ཌི་ཊེལ་མ་ཐོན་ཡོང་གི། ག་རེ་སྐོར་ལ་ཡིན་ནའི། Okay, thank you so much. ད་ཁྱེད་ལ་ཡ་མེད་འདི་རང་གཅིག་པུ་ཕྱིན། རྫུན་མ་རྫུན་རྐྱང་མི་མང་ལ་ཤ་ཞེན་དང་དེ་འདྲས་ཀྱི་མང་མང་གི་མི་མང་གི་འགྱུར་བ་ཨ་ནི། 150་གི་ཊི་ཀེ་ཊི་140་དེ་མི་མང་གི་འགྱུར་བ་འདི་ཚོགས་འདུ་རབ་དང་རིམ་པ་ལ་ཡོང་དགོས་ར་ཡོད་མ་རེད། འདི་ཊི་ཀེ་ཊི་འདི་ཁ་ས་ཁ་ཉིན་ལམ་སང་བརླག་རྒྱུ་མ་རེད། ད་འདི་ཊི་ཀེ་ཊི་འདི་ཟླ་བ་8-9་ནས་བརླག་རྒྱུ་ཡིན་ལབ་དགོས་ར། དེ་འདྲ་ཡིན་ན་རྩིས་རྒྱག་ག་ཤོག་རྩིས་རྒྱག་ག་ཤོག་འདི་ཡིག་ཆ་མི་ནིཊ་བུག་ལ་ཡོད་རེད། ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་དེབ་མི་ནིཊ་བུག་ལ་ང་ཚོ་ཡོད་རེད་བ། ག་རེ་ག་རེ་ཆགས་ཡོད་མེད་ཚོགས་འདུ་ག་ཚོད་ཚོགས་འདུ་ལ་རབ་དང་རིམ་པ་ཁོ་སྐད་བཏང་ཡོད་རེད། ཊི་ཀེ་ཊི་རྩིས་རྒྱག་ག་ཤོག་ཊི་ཀེ་ཊི་རྩིས་རྒྱག་ག་ཤོག་ཊི་ཀེ་ཊི་རྩིས་རྒྱག་ག་ཤོག་ཐོར་ཁང་སླེབས་ཡོད་མ་རེད་ད། འདི་ཚོགས་གཙོ་ནོར་བུ་ལགས་ད་ང་ཚོ་ག་རེ་མོ་ག་རེ་ནས་ཕྱི་ཁང་གི་དེབ་དེ་མང་མོ་ནས་ང་ཚོ་སྐད་ཆ་ཆེན་པོ་ཞིག་མ་བཤད་ན་ཁ་ནས་ག་རེ་བཤད་བཤད་བྱས་ན་ཏག་ཏག་བསྡད་ཀྱི་མི་འདུག་ད་འོ་འདི་ཅིག་ལ་ཡུ་ཊུབ་པ་ལ་འདི་ཚོ་གཅིག་ལབ་གི་འདུག་གཉིས་ལབ་གི་འདུག་འདི་འདྲ་ལབ་གི་འདུག་ཟེར་ང་ཉན་མེད་ད་དགོངས་དག་ཡང་། དེ་འདྲ་ཡིན་ན་ཁོ་གི་ང་ཚོ་ཆུ་སྐྱིད་བསྟན་འཛིན་ལ་ཊེག་བྱེད་དང་ཝའི་ཆུ་སྐྱིད་བསྟན་འཛིན་ད་ངས་ཤོག་ངས་ཞིབ་ཕྲ་ཡོང་གོ་ཨོ་ཁེ། ད་ཁོ་རང་སྤུ་གུ་དེ་རོགས་པ་ཁ་ཅིག་ད་ངས་ཆ་ཚང་ངས་མ་ཞིབ་ཕྲ་ཡོང་གོ་ཨོ་ཁེ། ཁ་མ་བཙུམ་ན་ཏག་ཏག་བསྡད་མ་རེད་ད། ང་ཚོས་གི་ཚང་མ་ཐག་བཅད་ཚར་ནས་ཡོང་བསྡད་ལ་བཞག་རྒྱུ་དེ་མཐའ་མ་གི་ཉིན་མོ་ལ་ཡ་རྩིས་མེད་བཏང་རེད། རྩིས་མེད་བཏང་དུས་རྩིས་ལེན་རེད་ད། སྐུ་ངོ་ཀུན་དགའ་ལགས་ཡིན་ནའི་རེད། ཁོ་རང་ཚོ་གི་རྩིས་ལེན་རེད། དངོས་གནས་བྱས་ན་སྤྱི་པ་ལ་ཤ་ཞེན་ཡོད་ངེས་བྱས་ན་དེ་བཀར་དགོས་རེད་བ། ད་དེ་སྐྱབས་བཅོལ་བས་ཁྱེད་རང་ཚོ་འདི་འགྲིག་མི་འདུག་འདི་འདི་འདྲ་འདི་འདྲ་བྱེད་དགོས་རེད། འདི་ཁྱེར་ཤོག་འདི་བྱེད་དགོས་ལབ་དགོས་རེད་བ། ལབ་མི་འདུག་བ། རྩིས་ལེན་གྱི་མེད་ལ། རྩིས་ལེན་ཚར་ན་ད་ལྟ་རྙོག་དྲ་ཡོད་མ་རེད། ཧ་གོ་སོང་། དེ་ང་ཚོ་ཊི་ཀེ་ཊི་རྩིས་རྒྱག་ག་ཤོག་རྩིས་རྒྱག་ག་ཤོག་ཚོགས་གཙོ་དང་ཁོང་ཚོ་ཚང་མ་གི་སླེབས་ནས་དཀོན་མཆོག་གསུམ་ཉི་མ་རྟག་པར་ཊི་ཀེ་ཊི་རྩིས་བཞག་ག་ཤོག་ཚོགས་གཞོན་ཐོར་ཁང་ཡོང་གི་མ་རེད། ལཱསི་ཊི་ཀེ་ཊི་ཌྲོ་བྱེད་ཀྱི་ར་ར་ཏ་རིག་20་ལ་ཌྲོ་བྱེད་ཀྱི་ར་དུས། ཏ་རིག་13་ལ། དགོང་དག་ཏ་རིག་13་ངས་ཚེ་ག་རེ་ལབ་ནས་འདི་རེད་ད། སྤྱི་ཟླ་7་པའི་ཏ་རིག་20་ལ་ང་ཚོ་པིག་ནིག་འདི་ར་བ་དེ་དུས་ཌྲོ་བྱེད་ཀྱི་ལ་རེད། སྤྱི་ཟླ་7་པའི་ཚེས་13་ཉིན་ཁ་ལ་ང་ཚོ་དགོང་དག་རྩིས་རྒྱག་ག་ཤོག་ལབ་དུས་ད་སླེབས་རེད། ངག་དབང་ཚེ་རིང་དང་ད་ལྟ་WFG་གི་བསོད་ནམས་ག་རེ་བསོད་ནམས་ཕུན་ཚོགས་རེད་འདུག་ཁོ་རང་གཉིས་ཁོ་རོགས་པ་བྱེད་ཀྱི་ཡོད་ས་སླེབས་དུས་འདི་དུས་ཚོགས་གཞོན་གྱི་ག་རེ་ལབ་ངག་དབང་ཚེ་རིང་ཁོ་བསྡད་ལོང་མེད། ཁོ་ལོས་ཝེ་ག་སི་འགྲོ་གི་ཡོད། ཆུ་ཚོད་1-2་མ་ཞིག་མེད་ལ་ཁོ་གནམ་གྲུ་འཕུར་གི་ཡོད་ལ་ཨིན་ཌེས་སླེབས་དེ་དུས་ཏག་ཏག་བསྡད་ཡོད་མ་རེད། ཁོ་རང་ཊི་ཀེ་ཊི་བཙོང་རྒྱུ་སྒོར་མོ་3000་ཚར་ཞིག་འདི་རྩིས་རྒྱག་ནས་ཁོ་ཤར་ཚར། ད་འདི་མཚན་གང་པུ་ར་ལས་ཀ་བྱེད་མཁན་དེ་རྒན་སྐལ་བཟང་ཡོན་ཏན་ལགས་དང་རྩིས་པ་གཉིས་རེད། ད་ཊི་ཀེ་ཊི་ཊེ་ལི་བྱེད་ཊེ་ལི་བྱེད་ཊེ་ལི་བྱེད་ཐབས་ཤེས་བྱེད་ཁ་སང་མི་མང་གི་སྒོར་མོ་100་ཡིན་ནས་ཤོར་ན་དཔེ་གསར་བ། འོ་འདི་ལ་ཡིན་འདི་ཧ་གོ་བ་བྱ། ད་ཁོ་ག་རེ་ལབ་རེད། ཏ་རིག་19་ལ་ཁོ་ཚུར་ཡོང་གི་ཡོད་ལ་ལོས་ཝེ་ག་སི་ནས་ཚུར། ངས་སྐད་ཆ་འདི་ཏ་རིག་ཏག་ཏག་བཤད་ཡོད་ད། སྤྱི་ཟླ་7་པའི་ཏ་རིག་19་ལ་ཚུར་ཡོང་གི་ཡིན། འདི་ཡོང་དུས་ཁོ་རང་པཱག་ལ་ཡོང་གི་ཡིན་ལ། སླེབས་ཡོད་མ་རེད་ད། དེ་དུས་ག་རེ་ལབ་རེད། ཁོ་རང་སྐྱེ་དམན་གང་ཡིན་ན་ཅིག་ནད་པ་ཆགས་སོང་དེ་འདྲ་དེ་འདྲ་ཅིག་ལབ་རེད། ཡིན་ནའི་ག་རེ་རེད་ཧ་གོ་ཡ། ཏ་རིག་20་གི་ཉི་མ་རེད་ད། ཏ་རིག་20་པཱག་ལ་སྐྱེ་དམན་ན་གི་འདུག་ལབ་རེད། ཁོ་ཁ་ཅིག་ཅིག་ནས་ཨེ་མར་ཇེན་སི་ཆགས་ནས་ཁོ་གནམ་གྲུ་ལེཊ་བྱས་སོང་ཅིག་ལབ་རེད་ད། He didn't show up. དངོས་གནས་བྱས་ན་ཁོ་ཡོང་དགོས་རེད། ཊི་ཀེ་ཊི་འགན་དེ་ཁོ་ཡོད་རེད། ཁོ་རང་ཏ་རིག་19་སླེབས་ཀྱི་ན་ཏ་རིག་20་པཱག་ལ་ཡོང་ག་རེ་བྱེད་དགོས་ད་ལྟ་དགོས་རེད། སླེབས་ཡོད་མ་རེད་ད། ད་ག་རེ་ལབ་ཀྱི་ཡོད་ལབ་ན། ཏ་རིག་20་དགོང་དག་ད་དེ་ཆང་ས་སླེབས་ཡོད་རེད་ད། ད་ལྟ་ང་ཚོ་ཀོ་ལེ་ཀ་གི་ད་ལྟ་སི་ཏཱ་ཡིན་ས་རེད། སི་ཏཱ་ལ་ཡིན་ན་དེ་ད་ནི་གང་ལྟར་ཡ་ར་ཚང་རེད་ད། གང་ལྟར་དེ་བུ་མོ་དགོང་དག་མཚན་ལ་པར་ཊི་ལ་སྐྱེ་དམན་དང་སྤུ་ཨམ་པོ་ར་སླེབས་ཡོད་རེད་ད། ནད་པ་དེ་འདྲ་ཡོད་རེད་ད། ད་ངས་ཚེས་གྲངས་དེ་ཏག་ཏག་ལབ་ཡོད་ད། ཚེས་གྲངས་དེ་ཏག་ཏག་ད་དེ་ཨིན་ཌ་ཕར་བཤད་ཚུར་བཤད་བྱས་ན་ཡོང་ས་མ་རེད་ས། དེ་འདྲ་ཡོང་དུས་སྐབས་18་རྒྱུན་ལས་ཚང་མ་མདུན་ལ་ཐུག་ནས་སྐད་ཆ་བཤད་དགོས། ཨོ་ཁེ། མཚན་མ་རྒྱག་མཁན་དེ་སའིན་མ་རྒྱག་མཁན་གསུམ་རེད། རྩིས་པ་གཅིག་རེད། ང་གཅིག་རེད། འཕྲིན་ལས་གཅིག་རེད། འདི་མིན་པ་གཞན་པ་དེ་ཚོ་སྙིང་རྗེ་ཨེ་མོ་ཤི་ནལ་ད་ལྟ་སྐད་ཆ་བཤད་སྟངས་ཤིག་འདུག་བ། ཁོང་ཚོས་སྐད་ཆ་ག་རེ་བཤད་ན་ངས་ཧ་གོ་གི། ཁོང་ཚོས་བཤད་སྟངས་འདི་དང་ག་འདྲ་ཞིག་འདི་འདྲས་བྱས་ནས་ལ་སི་ལ་ནི་ཚོགས་པ་སྐྱིད་སྡུག་ཡར་སླེབས། ཚོགས་པ་སྐྱིད་སྡུག་སྐད་ཡར་སླེབས་དུས་བྱེད་ཡ་མེད་རེད། ཨ་ནི་ཚ་གི་ཚིག་གི་ཆ་ནི་སྐད་ཆ་འདི་འདྲས་བཤད་ཡོད་ད། སྐྱབས་མགོན་རིན་པོ་ཆེ་ད་ནི་སྐྱབས་མགོན་རིན་པོ་ཆེ་གི་མི་མང་རྒྱུ་དེ་རྩིས་དེ་བཙག་པ་སྤྲད་ཏག་ཏག་སྤྲད་ལབ་འདུག་ཉེས་པ་ཞིག་བཏང་དགོས་ར། ཉེས་ཆད་ཞིག་བཏང་ལབ་ན་འཇིགས་མེད་སངས་རྒྱས་བཏང་མ་དགོས་ལ། ཁོང་ཚོ་དང་ཉེས་པ་ཞིག་བཏང་། མང་ཉུང་མེད་པ་ཞིག་འགྲོ་སྟངས་ཅིག་བྱེད། མགོ་བཀྱག་བཞག་ན་འགྲིག་གོ་རེད། ཚང་མ་འཇམ་དེ་རེད་རེད་དེ་རེད། ཨོ་ཁོ་བརླག་རེད་སྙིང་རྗེ། དེ་འདྲས་མང་པོ་ལབ་ན་མཇལ་ཡ་ལ་དཀའ་ལས་ཡོད་རེད། དེ་ད་ལྟ་ངས་ཨིན་དྲ་ལ་ཡིན་ད་ང་ཚོ་ཚོགས་འདུ་ཚོགས་དུས། ད་ང་ཚོ་ང་རང་ཚོ་སྐབས་18་དེ་ལོ་འདི་གས་ཅིག་དཀའ་ལས་ཡག་པོ་རྒྱག་རེད། ད་དེ་རིང་ང་ཚོ་གཅིག་སྤྲད་བཞག་ན་ཟེར། ང་རང་ཚོ་ཞལ་འདེབས་བསྡུས་ན་ངས་སྒོར་མོ་500་སྤྲད་དགོས་ལ་ཡིན། རྩོད་པ་ནི་ཁོ་མཉམ་དུ་རྒྱག་གི་ཡོད། ནོར་བུ་ལགས་ཁོ་རང་ཡིས་སྤྲད་ཀྱི་ཡིན་ལ་ཟེར། གཞན་པ་རྒྱུན་ལས་སུ་གཅིག་ལབ་མ་སོང་། རྒྱུན་ལས་གང་ཟག་གཅིག་གིས་ད་ང་པེ་ཤ་གཅིག་སྤྲད་ཀྱི་མེད་ལ། འདི་འདྲ་བྱས་ན་ངས་ལབ་ཡིན། ད་ང་རང་ཚོ་པེ་ཤ་ཞིག་བསྡུས་ཕར་ཅིག་ང་ནི་སྒོར་མོ་500་སྤྲད་ཀྱི་ལ་ང་རྒྱུ་མེད། ཡིན་ནའི་ངས་ཀྱི་ང་སྐབས་18་དེ་ང་ཚོ་དཀའ་ལས་ཡག་པོ་རྒྱག་ནས་འགྲོ་རྒྱུ་རེད། འདི་གི་མིང་ཆད་ཞིག་ཡིན་དགོས་ར། ད་དཔེ་སོང་མིང་ཆད། ཨོ་ཁེ། ད་ཡིན་ནའི་ང་འདི་ཞིབ་ཕྲ་བྱས་ནས་ཡིན་ད་སྐད་ཆ་དེ། ད་ནོར་བུ་ལགས་ཡིན་ནའི་རེད། ཚོགས་གཞོན་ཚོགས་གཙོ་ཚོགས་གཞོན་གཉིས་ཆ། གདོང་པ་དང་གདོང་ནས་ང་སྐད་ཆ་བཤད་བ། ལའིབ་འགྲོ་གི་ཅིག་ཡུ་ཊུབ་པ་ལ་ཅིག་ཅིག་ཅིག་མ་མ་གོ་ཁོ་ཆུ་གི་བསྟན་འཛིན་ལ་ག་རེ་བྱས་ནས་སྤྲད་བྱེད་དགོས་རེད་ཁོ། That means ཆུ་གི་དེ་ཁོང་ཚོ་བྱེད་དགོས་རེད་བ། ཨོ་ཁེ། Let's see. ཨོ་ཁེ། ཡིན་ནའི་ང་ད་ལྟ་ལ་ལོང་མེད། ང་ད་ལྟ་ལས་ཀ་དཔེ་མང་པོ་ཡོད། ཡིན་ནའི་འདི་ལབ་དུས་ངས་ཤོར་ཅིག་ལབ་བཞག་ན་བསམས་སོང་། ཨོ་ཁེ། འདི་རེད་ད། སྤྱི་མོས་ཐག་གཅོད་མ་རེད་ད། དེ་འདི་མི་བཅུག་གི་རེད། ང་ཚོ་མི་གང་ལྟར་སྤྱི་མོས་ཡིན་ནའི་ག་རེ་ཡིན་ནའི་འདི་ང་ཚོ་ཐག་གཅོད་ཚར་རྒྱུ། ཁྲིམས་སྒྲིག་གཞི་བཟོས་ཚར་རྒྱུ། ཡོང་དེ་ལ་བཟོས། དེབ་ནང་ལ་གྲོས་འཆར་གྲོས་གཞི་གི་འགྲེལ་བཤད་ཆ་ཚང་བརྒྱབ། ཚང་མ་ཚར་ཚར་རྒྱུ་འདི། སྤྱི་ཟླ་9་པའི་ཚེས་1་ཉིན་ཀ་ལ་ང་ཚོ་རྩིས་སྤྲོད་རྩིས་ལེན་ག་དུས་དེ་ཆུ་ཚོད་4་པ་5་པ་ལ་རྩིས་ལེན་རོགས་བྱེད་ཡ་མ་རེད་ཟེར་ད། འདི་ཀྲི་སི་ཊལ་ཀི་ལི་ཡར་ཡིན་ད། ཨོ་ཁེ། འདི་མ་ལོན་དུས་རྩོད་པ་རྒྱབ་རྒྱབ་རྒྱབ་ཡ་ཤེས་མ་ཉེས་པ་ཅིག་བཏང་ལ་ནས་འདིའི་ཉེས་པ་དེ་བཏང་ཆོག་ཡོད་མ་རེད། ཨ་ནི་འདིའི་ཉིན་མོ་དེ་ལ་རྩིས་མེད་བཏང་རེད། རྩིས་མེད་བཏང་ནི་ད་མི་ཚ་གི་སྙིང་རྗེ། ད་ཨེ་མོ་ཤི་ནལ་བྷི་ལེག་མེལ་ད་ལྟ་མི་མང་ལ་བྱེད་ཀྱི་འདུག་ཁོང་ཚོས་ཅི་བྱེད་ད་སྙིང་རྗེ། ཚོགས་པ་སྐྱིད་སྡུག་སྙིང་རྗེ། ལྷག་བསམ་རྣམ་དག་ཅང་འདི་འདྲ་ལ་ནི། Come on man. ལྷག་བསམ་རྣམ་དག་ག་ཚོད་འདི་ད་ཚོགས་པ་སྐྱིད་སྡུག་ཡིན་ད་ཡིན། རྒྱབ་སྐྱོར་བྱེད་མཁན་ཡིན་ད་ཡིན། ཡིན་ནའི་ཁོང་ཚོ་འདི་འདྲའི་རང་མཁས་པོ་སྙན་པོ་ཞིག་ཨ་ནི་འདི་འདྲ་བྱས་ན་འདི་གང་ཟག་ཅིག་གི་བརླག་རྒྱུ་ཊི་ཀེ་ཊི་རེད་བ། དངོས་གནས་བྱས་ན་གང་ཟག་དེ་ལ་མ་ལྟོས་ནས་ཚོགས་པ་སྐྱིད་སྡུག་དང་འདི་ཚོ་ཁ་ཅིག་པེ་ཤ་དེ་ལ་ཡར་བཀྱག་དགོས་ར། ཀོ་མུ་ནི་ཊི་པེ་ཤ་འདི་མ་རེད་བ། ཁ་སྙན་པོ་བཤད། ཨ་ནི་ཁྱེད་ཨ་ནི་ཁོ་14000་དེ་རྩིས་མེད་བཏང་ལབ་ན་འགྲིག་གི་རེད། སྐད་ཁ་ཅིག་ང་ལ་ཡིན། ང་ད་ལྟ་ཞེ་དྲག་སྐད་ཆེན་པོ་རྒྱབ་ན་ད་ཡག་པོ་མི་འདུག་སྦྱིན་བདག་འདུག་བ་དེ། སྦྱིན་བདག་ཡིན་ནི་ཉི་མ་ད་གོ་ག་རེ་ང་ལའིབ་འགྲོ་གི་ལབ་གི་ཁ་ཐུག་ཁ་ཐུག་སྙིང་རྗེ། སྦྱིན་བདག་བཀའ་དྲིན་ཆེན་པོ་ཡིན། གཅིག་པ་གཅིག་རྐྱང་རེད། ང་ད་འདི་ནང་བཞིན་ཉེ་པོ་ནང་བཞིན་ངས་ཆུ་ཚོད་5་པ་ལས་ཀ་གྲོལ་ནས་ངས་མཚམས་མཚམས་9་པ་10་པ་བསྡད་ཡོད། ག་རེ་བྱས་བསྡད་ཡོད་རེད། ངས་ཁ་འདར་གི་ཡོད་ར། ཉིན་གུང་དེ་འདྲས་བྱས་ནས་ཁ་འདར་བྱས་དུས་ཨ་ཁུ་ཁ་ཁུ་སྦྱིན་བདག་དཀར་པོ་ཅིག་ལབ་མ་རེད། That's what I'm doing, okay? Anyway, ད་འདི་རེད། ད་ཁྱེད་ཚོ་འདི་ཡིན་ད། མི་མང་ཚོ་ཁ་མཁས་པོ་སྙན་པོ་སྐྱབས་མགོན་རིན་པོ་ཆེ། སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་དྲང་གནས་ཀྱི་བརྩི་མཁན་བྱས་ན་གང་ཟག་གི་བརླག་རྒྱུ་འདིར་ལྟ་གི་མ་རེད། ཕྱི་པར་གྱོང་རག་གི་འདུག་འདི་ལ་ལྟ་གི་རེད། འདི་མེད་པའི་རྟགས་རེད་ད། སྤྱི་སེམས་ཡོད་མདོག་མདོག་ཡིན་མདོག་མདོག་མེད་མདོག་མདོག Come on, man. ཁ་སྙན་པོ་དེ་ངས་འགྲོ་གི་མ་རེད་ལ། ཁ་སྙན་པོ་དེ་མི་མང་ཉམ་ཆུང་སྙིང་རྗེ་ཨི་ནོ་སེན་ཊི་དངོས་གནས་དྲང་གནས་དེ་ཚོ་མགོ་སྐོར་གཡོག་ཐུབ་ཀྱི་རེད། མི་མང་ཀླད་པ་ཡོད་རྒྱུ་མགོ་སྐོར་གཡོག་ཐུབ་མ་རེད། འདི་ལ་ཡིན། ཨོ་ཁེ། འདི་གང་ལྟར་རྩིས་མེད་བཏང་ཡ་འདི་ངས་ཡང་ནས་ཡང་དུ་ལབ་ཡ་ཡིན། ང་ཚོའི་གི་ཁྲིམས་སྒྲིག་གཞི་གཞིར་བཟུང་འགྲོ་ཡོད། ངས་ལབ་ས། དང་པོ་ཨེ་ཕི་ཌེ་བིཊ་བཟོས་ནས་རའིཊ་བཏང་གི་ལབ་ས། གཉིས་པ་འདི་ལ་འདི་འདྲས་བྱེད་ཀྱི་ལབ་ས། འདི་ཚོ་ཚང་མ་པུ་རུཕ་ཡོད་རེད་ད། མི་གེ་ང་ཚོ་མི་ནིཊ་བུག་ནང་ལོགས་ལ། གྲོས་འཆར་གྲོས་གཞི་ཞེས་བྲིས་ས་དེབ་བྱས་ར། འདི་ནང་ལོགས་ལ་ཁ་ནས་ག་རེ་བཤད་པ་དེ་འདི་ནང་ལོགས་ཡོད་རེད་ད། འདི་སྐད་ཆ་བཤད་ད། ནོར་བུ་ལགས་ཀྱིས་ང་བྷི་ལོག་བཏང་ཚར་ཤག་ག་རེ་བྱས་ང་བྷི་ལོག་བཏང་བ་རེད། ངས་ཀྱི་ཁོ་ནང་མི་དང་དེ་འདྲར་ངས་ཨེ་ཊེག་མི་སེལ་བྱེད་མ་མྱོང་ད། དཀོན་མཆོག་ལས། ངས་ག་རེ་ལབ་ཀྱི་ཡོད་ལབ་ན། རྩིས་དང་དེ་འདྲས་རྙོག་དྲ་སླེབས་དུས་ངས་ཊེག་བྱེད་ཀྱི་ཡོད། ཧ་གོ་གི་ར། སུ་དང་སུ་འབྲེལ་བ་ཡོད་ན་འདི་ཊེག་བྱེད་ན་ཁོ་རང་ཚོས་སྐད་ཆ་བཤད་ཡ་ཅིག་ཡོད་ར། འདི་བཤད་མ་མི་མང་ཚོ་མགོ་མ་འཐོམ་མ། འདི་འདྲས་མགོ་འཐོམ་ཚར་སོང་ན་ཁྱེད་རང་ཚོ་ཕྱི་ཁང་འདི་ག་བ་ཅིག་ལ་སླེབས་ཀྱི་མ་རེད་ད། འདི་ངས་ཀྱི་འདི་ཡིན་ད། དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་བཀའ་བཞིན་གཞིར་བཟུང་སྒྲུབ་མཁན་ཅིག་དང་ཕྱི་ཁང་ལ་ང་ཚོ་བོད་མི་མང་གི་སྤྱི་ཁང་འདི་ལ་ཡ་སེམས་ཤུགས་དང་འདི་ཡོད་ན་དྲང་པོ་ལ་ཡ་རྒྱུགས། འདི་ཡིན་ད། ང་སུ་གཅིག་ལ་བཤད་ཀྱི་མི་འདུག་ད། ཨོ་ཁེ། ངས་འདི་ཅིག་ད་ང་རྗེས་ལ་སྐད་ཆ་བཤད་ཡ་ཡིན་ད། ང་ཁ་སང་ད་ལྟ་ང་ཏིས་བི་ཛི་ཡིན་དགོངས་དག་ཨོ་ཁེ། ངས་ཊི་ཀེ་ཊི་སྒང་ལ་བཤད་ད། འདི་ནང་བཞིན་གྱི་རབ་དང་རིམ་པ་ངས་མ་སྟོན་གྱི་ད། ད་ཤོག་ཨ། མི་རེ་ཟུང་ཅིག་གི་འདོད་པ་མ་ཁེངས་ན་འགྲོ། ངས་ལབ་ས་ཁོ་ཚོ་དཔུང་སྒྲིག་མཁན་དེ་ངས་གོང་བཤད་ཚོགས་གཙོ། ཚོགས་གཙོ། ཚོགས་གཞོན། འཇིགས་མེད་སངས་རྒྱས། ཨ་ཅག་བསྟན་ཆོས། བློ་བཟང་ངག་དབང་། འདི་གས་དེ། ནོར་བུ་ལགས་ཀྱིས་ནག་པོ་དེ་དཀར་པོ་རེད་ལབ་སོང་ན་ཁོ་ཚོས་དཀར་པོ་རེད་ལབ། དཀར་པོ་དེ་ནག་པོ་རེད་ལབ་སོང་ན་ནག་པོ་རེད་ལབ། འདི་འདྲའི་འགྲོ་མཁན་དཔུང་སྒྲིག་མཁན་ལྔ་དེ་མིན་པ། ཨ་ནི་སུ་གི་ཁ་ཉན་གི་འདུག་ལྟ་ད། ཨོ་ཁེ། དེ་བྱས་ནས་ཅིག་ལས་ཀ་བྱེད་མ་བཅུག་མ་འོངས་པ་ལས་ཀ་བྱེད་མ་བཅུག་མ་འོངས་པ་ལས་ཀ་བྱེད་མ་བཅུག་ན་སུས་བཀག་དགོས་རེད། ཁོ་རང་ཚོ་ནོར་འཁྲུལ་བྱས་ནས་ང་ཚོ་གི་རྩོད་པ་རྒྱག་དགོས་རེད། འདི་ད་ལྟ་ད་མ་ཡོང་ག་ནམ་རྒྱུན་ནས་ལབ་གི་ད། ཁྱོད་ཚོ་སྐབས་ལ་ག་རེ་བྱས་ནས་ལབ་མེད། ད་ཁོ་ལབ་ས་ལབ་ན་ཡག་པོ་བྱུང་ར། ད་མ་འོངས་པ་ཡག་ག་བྱེད་ཀྱི་རེད། ད་ལྟ་ཡིན་ན་ངས་འདི་ལབ་ཡོད་ད། བསམ་བློ་ཡག་པོ་བཏང་། འདི་བཤད་མ་ཡ་མགོ་སྐོར་འདི་ད་འགྲིག་སོང་ལས་བྱོས་བ། ད་འདི་ཨབ་ཏོ་ཨིཏ་ན་ད་གང་གི་ཡ། ཧ་གོ་སེ། དེ་ཡིན་དུས་ཚང་མ་ལོ་བསམ་བློ་ཡག་པོ་ཞིག་བཏང་རོགས་བྱེད་ལ་ཡ། ད་ལྟ་ཁྱོད་སྙན་པོ་བཤད་ཀྱི་འདུག་ཟེར། ང་ད་དཀོན་མཆོག་ཉན་མེད། ད་དེ་ནས་ཉན་ནས་ངས་མ་འགྲོ་ཡ་ཡིན་ད། གཅིག་ཉན་ཚར་ན་ངས་གཅིག་གཅིག་གཉིས་གཉིས་བྱས་ནས་ངས་ཚེ་སྟོང་དང་སྟོང་ཐུང་ཤོད་ལ། དེ་འདྲའི་འདྲ་མགོ་བདེ་ར་རྐྱང་རྐྱང་ཞིག་མགོ་བདེ་ར་རྐྱང་མཁས་པོ་སྙན་པོ་རྐྱང་རྐྱང་མི་མང་ལ་ཨེ་མོ་ཤི་ནལ་བྷི་ལེག་མེལ་བྱེད་གྱོང་དེ་སྤྱི་ཁང་སྤྲད་ན་འདི་ཡག་པོ་རེད་པས། དང་པོ་དེ་ལོ་ཇིག་བེད་སྤྱོད་བཏང་དེ་ཁྱེད་རང་ཚོ། ད་དངོས་གནས་མི་མང་གཅིག་བཤད་གཅིག་གཉིས་བྱེད་དང་སྤྱི་ཁང་ལ་པེ་ཤ་ལེན་ཡ་ད་ཡག་ག་བྱེད་ན་ད་ངས་ཕྱག་འཚལ་གྱི་རེད་ད། ཐུགས་རྗེ་ཆེ་ཚོགས་གཙོ་ལགས་ད་ཚོགས་གཙོ་ལགས་ལབ་ཀྱི་རེད་ངས། སྐུ་ངོ་ལགས་ད་སྐུ་ངོ་ལགས་ལབ་ཀྱི་རེད་ངས། ས་ལ་དེ་འདྲའི་ག་བ་ཡོད་དེ་འདྲའི། Okay, anyway, ང་ད་ལྟ་ལས་ཀ་བྱེད་ཡོད་ནས་རྗེས་ལ་སྐད་བཤད། Okay, bye. ཐུགས་རྗེ་གནང་། ཨ་ནི་ཚང་མ་ལོ། ཨ་ནི་ང་ད་ལྟ་ཡོང་མ་འོ་འགྲོ། ད་ལྟའི་ཁོ་རང་གིས་ཆུ་སྐྱིད་ལ་ཕོན་བཏང་འདུག་ཁོ་རང་སྤུ་གུ་ཁ་ཅིག་དེ་འདྲས་མེད། ཨ་ནི་ག་འདྲས་རེད་ལབ་དེ་ཆུ་སྐྱིད་ཀྱིས་ལབ་སོང་། ཆུ་སྐྱིད་ང་ལབ་སོང་། ང་ཆུ་སྐྱིད་ངས་ཞེ་པོ་ཞེ་པོ་འབྲེལ་བ་བྱེད་མེད། ཆུ་སྐྱིད་ལ་འདུག་ག་གལ་དམིགས་བསལ་ལབ་པ་གལ་མེད། ཨ་ཅག་ག་འདྲས་རེད། ཨ་ཅག་དེ་འདྲས་རེད་ལབ་སྐད་ཆ་དྲི་ག་ཡོང་གི་འདུག་ངས་ཀྱིས་ག་རེ་བྱས་ནས་ཆུ་སྐྱིད་ལ་ལབ་ཡིན་ལབ་ན། ཁ་སང་ང་ཚོ་གི་15000དེ་མོས་བླངས་སོང་། ད་ཁྱེད་རང་ཡར་བླངས་པའི་ཚོད་ཚར་བའི་རྗེས་ལ་ཁྱེད་རང་མར་ཁུངས་སྐྱེལ་ལབ་འདི་ནི་ངས་སྐད་ཆ་བཤད། དེ་དུས་ཨ་ཅག་དེ་འདྲས་རེད། ཨ་ནི་ནོར་བུ་ལགས་ཕོན་སླེབས་སོང་། ནོར་བུ་ལགས་ཕོན་སླེབས་ནས་ངའི་བུ་ལ་དེ་འདྲས་ལབ་ནས་དཔེ་མ་སྲིད་སེམས་པ་སྐྱོ་སོང་། ཨ་ནི་ངའི་སྐྱེ་དམན་དཔེ་སེམས་པ་སྐྱོ་ཤག་ལབ་ནས་ནོར་བུ་ལགས་ཁོ་རང་ཆུ་སྐྱིད་དང་འབྲེལ་བ་འདུག་འདི་ལ་དེ་ཆུ་སྐྱིད་ད་གང་ལ་འདི་འདྲ་ཡིན་ན་ཉི་འབུམ་ལ་ཕ་མ་ཡོད་རེད་ལབ། འདི་དུས་ཆུ་སྐྱིད་ཀྱིས་སྐད་ཆ་ཡག་ཐག་ཆོད་བཤད་ཤག་འདི་འདྲ་ལབ་དུས་ད་གང་ལྟར་ཁྱེད་རང་འདི་སྤྱི་ཁང་ལ་ཌི་སི་ཀའུན་ཊི་རག་ཡོད་རེད་རག་མེད་རེད་མོ་རང་གིས་དྲིས་ཡིན་ལབ། དྲིས་ལབ་དུས་ཨ་ནི་རག་ཡོད་རེད། 50% རག་ཡོད་རེད་ལབ་སོང་ལབ། ཧ་གོ་སོང་། 50%། ཨ་ནི་50% རག་ཡིན་ན་ཨ་ནི་ག་འདྲས་རེད་ལབ། འདི་རྒྱུན་ལས་ཀྱིས་ཐག་གཅོད་བྱེད་རྒྱུ་རེད་ལབ་འདུག་ལབ་སོང་། That's it. ད་ཡང་ཆུ་སྐྱིད་ཀྱི་ནེག་སི་ཌེ་དེར་ང་ཕ་གིའི་སྤྱི་ཁང་ལ་ང་ཚོ་དེ་སླེབས་དུས་ཨ་ཅག་སྐལ་བཟང་དེ་འདྲ་རེད་མི་འདུག་ད་སྒོར་མོ་600སྤྲད་འདུག་ད་དེ་འདྲ་དེ་འདྲ་རེད་ལབ་མོ་རང་ང་ལ་འགྲེལ་བཤད་རྒྱག་སྤྱི་ཁང་གི་རིན་པ་ག་ཚོད་རེད་ཟེར། ངས་རིན་པ་ག་ཚོད་ངས་ཤེས་ཀྱི་མེད་ལབ། གང་ཡིན་ཟེར་ན་ཝིག་ཌེ་སི་ཁ་ཁ་ཡོད་རེད། ཝིག་ཨེན་ཌི་ཁ་ཁ་ཡོད་རེད། ཕུལ་ཊའིམ་ཁ་ཕུལ་ལབ་ན་ཁ་ཁ་ཡོད་རེད། ཆུ་ཚོད་ལབ་ན་ཁ་ཁ་ཡོད་རེད་བ། ངས་ཆུ་སྐྱིད་ངས་ཧ་གོ་མེད་ད་ལབ། ཧ་མ་གོ་ན་ང་བཤད་ཡ་དགའ་བོ་མེད་ལབ། ཨ་ནི་ཨ་ཅག་ག་འདྲས་རེད་ཟེར། ཁྱེད་རང་རྒྱུན་ལས་ཡིན་པ་ཧ་མ་གོ་བ་ཟེར་ལབ་ནས་དྲི་བ་འདི་བཏང་སོང་། ཨ་ནི་དེ་ལ་ཁོ་རང་སྤྲད་ཡིན་ལབ་ཀྱི་འདུག་ཨ་ནི་རྩིས་པ་གིས་ང་ལ་ཡ་སྒོར་མོ་600བིལ་བསྟན་གྱི་འདུག་ཟེར། ཨ་ལས་ལས། ངས་ག་ལབ་མེད། ཨ་ནི་ཆུ་སྐྱིད་ཁྱེད་རང་ང་ལ་ལབ་སོང་ཨ་ལས། 50% ཌི་སི་ཀའུན་ཊི་སྤྲད་སོང་། ནོར་བུ་ལགས་དང་ནོར་བུ་ལགས་སྐྱེ་དམན་མཉམ་པོ་སྐད་ཆ་བཤད་ཡིན་ལབ་ནས་ང་ཁྱེད་རང་གིས་ལབ་སོང་ཨ་ལས། ད་ཆུ་སྐྱིད་ཡིན་ན་སྐད་ཆ་དེ་རང་ཡིན། ངས་དྲང་པོ་བཤད། But I zip it up because ང་ད་ལྟ་ཁུངས་ལུང་བཤད་ཡ་མེད་ན་ངས་འདི་ག་ནས་ངས་སྐད་ཆ་བཤད་ཀྱིན་ད། ཡིག་ཆ་གི་ཁ་གྲག་ད་ཁ་ག་རེ་བཤད་ན་མ་བཤད་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལོགས་ཡིག་ཆ་དང་འཛིན་དང་བིལ་གྱི་ཁ་གྲག་རེད་ལབ་ཡོད། ཁ་འདི་གཅིག་པོ་མ་རེད་ད། ཨོ་ཁེ། ད་ང་བཞག་ཡིན། བའི། ངས་ཡིན་ནའི་ངས་རབ་དང་རིམ་པ་ཐོན་ཡོང་གི། ད་ལྟའི་དགའ་རོགས་ཀྱི་དོན་ཡིན་དོན་དག་ཊི་ཀེ་ཊི་དེ་མ་ཚང་ཀེག་དེ་ཡག་དེ་འདྲ་ཞིག་ཉོས། ཀེག་དེ་ད་ལྟའི་སྒོར་མོ། ལཱསི་ལ་སྒོར་མོ་5000དེ་ཀེག་སྐྱེལ་ག་ཡོང་དུས་སྤྱི་ཁང་ནང་ལོགས་སྤྲད་ཡ་བྱེད་རོགས། པེ་ཤ་ཀེ་ཤི། ཀེ་ཤི་ལ་ཡང་ཊེག་སི་ཡོད། 300ཙམ་ཅིག་ཊེག་སི། ག་བ་ཉོ་ཆ་རྒྱག་ནས་ཀེ་ཤི་སྤྲད་ན་ཊེག་སི་ཡོད་རེད། དངུལ་ལྗང་ཁུ་སྤྲད་ན་ཊེག་སི་ཁྲལ་རྒྱག་གི་རེད་པས། ཡོད་མ་རེད་བ། ཨོ་if you grocery དང་ག་བ་ཉོ་དེ་ག་རེ་དེ་ཅ་ལག་དེ་འདྲ་ཉོ་ག་འགྲོ་དུས་ཨོ་ཁྲལ་མ་སྤྲད་ན་ཨ་ནི་ཁྱེད་རང་ཀེ་ཤི་སྤྲད་ན་ཨ་ནི་དེ་རེད་ཊེག་སི་རྒྱག་མ་རེད་ལབ་གི་བ། ཁོང་ཚོ་སྒོར་མོ་5000། བེ་ལེན་སི་5000དེ་ལས་ཁྲལ་རྒྱག་ཡོད་རེད་ཁོང་ཚོ། ཁྲལ་རྒྱག་དུས་ང་ཚོ་ལབ་རེད་ཡང་ང་ཚོ་ཡང་རྩིས་པ་དང་ང་ཚོ་དེ་གས་ཨོ་ང་མ་རེད་ད་ཡང་ང་ཚོ་ཁ་ནས་ཤོར་དེ་རྩིས་པ་རང་རེད། རྩིས་པ་གི་ཨོ་ག་འདྲ་རེད་ང་ལ་དེ་ཀེ་ཤི་སྤྲད་ན་ཨ་ནི་དེ་རྩིས་པ་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ། དེ་མི་ཚེ་སྐྱིད་པོ་ཡོང་གི་རེད་ད། ནང་མི་དང་ཚང་མ་སྐྱིད་པོ་ཡོང་གི་རེད། དཀོན་མཆོག་གསུམ་ལས་ཀ་དེ་འདྲ་བྱེད་མཁན་ཁོ་རང་ག་ལ་ཡ་རེད། ཨོ་ང་ལ་དེ་ཁྲལ་དེ་དེ་འདྲ་བྱེད་ང་ཚོ་གུ་རུབ་ནང་ལ་སྐད་ཆ་བཤད་ཡ་རེད་ད། ངས་གུ་རུབ་ཁ་ཅིག་མེ་སེ་ཇི་ཚང་མ་ངས་སེབ་བྱས་ཚར་ཡིན་ད། ད་མ་བྱེད་རང་བྱེད་རེད་ད། འུ་ཐུག་ཡ་རེད། དེ་ཚོ་ང་ཚོ་པུ་རུབ་མེད་ན་ཁ་ནས་གང་བྱུང་མང་བྱུང་བཤད་ཀྱི་འདུག་དེ་འདྲ་ཡིན་དུས་རྩིས་པ་གིས་ཨ་ནི་5000ཀེ་ཤི་སྤྲད་རོགས། ཨ་ནི་དེ་ཡང་བསྐྱར་པེ་ཤ་300ཙམ་ཞིག་འདི་ཆགས་ཀྱི་འདུག་ཊེག་སི་དེ་ག་འདྲས་རེད་པས་ལབ་ནས་ལེན་ག་འགྲོ་རོགས་ཞེས་ལབ་དེ། ཁོ་ཕོན་བཏང་ཡིན། ཁོ་རག་གི་མི་འདུག་ཨེ་འདྲ་ལབ། ཨ་ནི་ག་འདྲས་རེད་འདྲས་རེད་དེ་ག་བ་ལ་ཀེག་ཉོས་རེད་ང་ལ་སྤྲད་དེ་ལབ་རྩིས་པ་བསམ་གཏན། ད་དགོངས་དག་ད་མིང་རྐྱང་རྐྱང་ལབ་ན་བསམ་གཏན་ལབ་ན་བཀའ་བཀྱོན་བཏང་གི་འདུག་ཁ་སང་སྔོན་མ་འདུག་ངས་མིང་སྐུ་མཁྱེན་ང་ཨེ་འདྲ་མིང་མ་སྟོན་རོགས་ཅིག་རྐྱང་ལབ་གི་འདུག་མི་ཡག་ག་དེ་དེ་འདྲས་རེད། དེ་ཡིན་དུས་ག་རེ་ལབ་རེད། ཕོག་སི་ད་ལྟ་ཡི་གེ་དེ་ཕོག་སི་ཨ་ནི་ཁྱེད་རང་ཨེ་ཌེ་རེ་སི་འདི་རེད་ཟེར་དེ་བ་བཏང་སོང་། ཨ་ནི་གུཌ་ལག་ཟེར་ད་འདོད་སྐད་ཆ་བཤད་སྟངས་འདི་རེད་རེད། ཚོགས་གཞོན་རེད་ད་ཚོགས་གཞོན། རྒྱལ་བ་རིན་པོ་ཆེ་ཨ་མ་མ་མ་ཀརྨ་པ་མཁྱེན་ད་ད་འདོད་བརྟན་བཞུགས་རྒྱག་གི་བརྟན་བཞུགས་ག་རེ་བརྟན་བཞུགས་རྒྱག་གི་ཡིན་པས་ཁྱོད་ཚོ། དེ་འདྲས་བྱས་ནས་རྩིས་པ་བསམ་གཏན་ལས་ཀ་ཚར་ནས་ཇེག་སན་ཧའི་ཊི་ལེན་ག་འགྲོ་ན་སྒོར་མོ་300ཙམ་ཅིག་ཀེ་ཤི་གིན་ཚུར་སླེབས་ད་ཁྲིད་དེ། འདི་ཧ་གོ་བ་བྱས་མི་མ་ཨོ་ཁེ། འདི་འདྲས་བྱས་ན་ཡག་པོ་རེད་པས་ད། 5000མི་སྒེར་སྤྲད་ནས་འདི་གང་ལས་འདི་ཡི་ཁྲལ་རྒྱག་ཤག་རེད། ཨ་ནི་རྩིས་པ་གི་འདི་ལབ་དུས་ནི་འདི་འདྲས་ཡོད་མ་རེད་ལབ་དུས་ཁྲལ་དེ་ལེན་ག་འགྲོ་རེད། ཨ་ནི་ཁོ་གི་ཕོག་ད་འདི་གུཌ་ལག་ངས་ལན་སྤྲད་ཁྱེད་རང་ཚོ་གུཌ་ལག་ལབ་ད་འདི་ཚོ་ང་ཚོ་ལ་ད་ཧ་ལམ་མ་སོང་ནས་འདི་རྩིས་པའི་པེ་ཤག་ཡིན་པ་དང་ང་ཚོ་སྒེར་གྱི་པེ་ཤག་ཡིན་པ་དང་སྤྱི་པ་གི་རེད་བ། གུཌ་ལག་ག་རེ་གུཌ་ལག་གུཌ་ལག་ལབ་ན་ཚང་མ་གུཌ་ལག་རེད་བ། སྤྱི་པ་ལ་གང་ཕན་གྱི་ཡོད་རེད། ད་འདི་350ཕལ་ཆེར་ཡིན་ས་ཡོད། 300ནི་བརྒྱ་ཆ་100་300ཨོ་ཝར་300རེད་ཡ། ཨེག་ཛེག་ལི་ཨེ་མའུན་ཊི་ཤེས་མེད། འདི་རྩིས་པ་བསམ་གཏན་གྱི་འགྲོ་ནས་ལས་ཀ་ཚར་ནས་སི་ཊོར་དེ་ལ་འགྲོ་ནས་རྩིས་པ་རྒྱག་ནས་ཚུར་འཁྱེར་ཡོང་རེད་ད། འོ་འདི་ཞུ་གི་ཡོད་ཚང་མ་ལོ། འདི་བརྒྱ་ཆ་100ནང་101ངས་སྐད་ཆ་ག་རེ་བཤད་ནས་བདེན་པ་ཡིན་ད་དྲིན་ཆེ། ཨོ་ཁེ། ད་ནོར་བུ་ལགས་ཡིན་ནའི་རེད། ཚོགས་གཞོན་ཡིན་ནའི་ཚོགས་གཙོ་ཡིན་ནའི་ཤོག་བེ་ཊོ་སཱཐ་མེ། ད་འདི་སྐོར་སྐད་ཆ་སྐོར་ར་རྒྱག་ནས་སྐོར་ར་རྐྱང་རྐྱང་རྒྱག་ནས་མོ་མ་ཚོང་ཁར་བཙལ་འགྲོ་དེ་ནི་ཆོ་མི་འདུག་ག་རེ་ཡིན་པ་དེ་ག་ཕེག་ཊི་འགྲོ། སྐད་ཆ་ཞིག་འདི་མ་ཡིན་པ་སྐད་ཆ་དཔེ་མང་པོ་ཡོད་རེད། རྩོད་པ་རྒྱག་མཁན་སྐལ་བཟང་དབང་མོ་རེད། ང་ཚོ་ཚོགས་འདུ་ཚོགས་བཅུག་གི་མི་འདུག་ད་དེང་སང་དཔེ་སྐྱིད་པོ་འདུག་བཙན་རྒྱག་མཁན་ཡོད་མ་རེད། བཙན་མ་རྒྱག་ན་ཡག་ག་རེད་པས། སྤྱི་ཁང་ནང་ལོགས་ལ་ཧ་མི་ཧ་མི་ལབ་དེ་འདུག་ཡག་ག་རེད་མ་རེད་བ། ང་ཚོ་ནང་ལ་ཡིན་ནའི་བཙན་ཤོར་གི་འདུག་སྤུ་གུ་པེ་ཤ་གཏོར་དུས་མ་གཏོར་ཁྱོད་འགྲོ་སོང་དེ་ག་བ་གནང་གི་ཁྱོད་ཁོ་ཚོ་ཨ་མ་དེ་འདྲས་དཀའ་ལས་རྒྱག་གི་ཡོད་ན་སྐད་རྒྱག་གི་ཡོད་ང་ཚོ། ད་ཁོང་ཚོ་འདི་means that means ये लोग जो भी करो अपना मर्जी करो རེད། འདི་རོང་རེད་ད་ཧ་གོ་སོང་། ང་ཚོ་དུག་ལོག་ཅིག་ཉོ་གི་ཡོད་ན་བ་སྤུ་ལ་བལྟས་ནས་ཅ་ལག་ཉོ་གི་ཡོད་པ། འདི་ནང་བཞིན་ལས་ཀ་འདི་སྤྱི་པའི་ལས་ཀ་འདི་གཅིག་པ་གཅིག་རྐྱང་རེད་བ། ཀྱང་ཞེ་དྲག་ཤེས་མ་ཡོང་ཨ། ད་ང་ཚོ་བསྡུར་ནས་ཤེས། ང་ད་ལྟ་ནོར་བུ་ལགས་བི་ལོག་བཏང་ས་ཤེས་ར། བི་ལོག་བཏང་ན་ཐུང་མི་འདུག་ངག་དབང་ཚེ་རིང་གིས་བི་ལོག་བཏང་ས་ཤེས། ང་ཁོ་གཉིས་གཉིས་ཆར་བི་ལོག་བཏང་ས་ཤེས། དངོས་གནས་བྱས་ན་སྐྱེས་པ་ཕོ་ཡིན་ན་ང་གདོང་པ་སྟོན་ནས་སྐད་ཆ་བཤད་དགོས་རེད། ཧ་འདོད་ང་ལ་ཊེག་བྱེད་དགོས་རེད། ཁོ་གཉིས་སྐད་ཆ་བཤད་རྒྱུ་དེ་ང་ལ་ཊེག་བྱེད་སྐལ་བཟང་མོ་ལ། འདི་ངས་ཁ་གདང་གི་རེད་བ། ད་ཡིན་ན་ངས་སྐད་ཆ་ཉན་མ་འདུག་སྐད་ཆ་ཉན་ཚར་ནས་ངས་རྫུན་མ་གཅིག་བཤད་དང་ངས་འཐོར་གང་ངས་ལབ་སོང་། ཁོ་རང་ཚོ་ག་རེ་བཤད་ནས་འདི་ལ་དཔག་པའི་ང་ཡོང་གི་ཡིན། གང་ལྟར་ནོར་འཁྲུལ་འདི་སྤྱི་ཟླ་9་པའི་ཚེས་1་ཉིན་མ་ལ་རྩིས་སྤྲོད་རྩིས་ལེན་མཐའ་མ་དེ་ལ་འདིའི་ཆུ་ཚོད་5་པ་6་པ་རེད་ད། འདིའི་ཆུ་ཚོད་ཞོགས་ཀས་དེ་འདྲ་འདི་ནས་རྙོག་དྲ་བྱུང་ཡོད་ན་སྐད་ཆ་ཁ་ཁ་རེད་བ། འདི་ལ་ཨ་ནི་རྩིས་སྤྲོད་རྩིས་ལེན་ཡོང་དུས་ཨ་ནི་སྐྱིད་སྡུག་ཁག་མི་དེ་ཚོ་ཡོང་གི་རེད། ད་ང་ཚོ་རྩིས་ཐོན་ཨ་ནི་འདི་སྒང་ལ་སྙིང་རྗེ་ད་སྐད་ཆ་དེ་འདྲ་འདྲ་བོ་བཤད་ཀྱི་རེད། ད་རིང་བཤད་རྒྱུ་འདྲ་བོ་ཁོ་ཚོ་སྙན་པོ་སྐོར་ར་ཞིག་བརྒྱབ་ནས་བཤད་དུས་སྙིང་རྗེ་ང་ཚོ་དགེ་ལས་ཉམ་ཆུང་དེ་ག་རེད་ད། མགོ་མ་ཚོས་ངེས་ད་རྙོག་དྲ་གང་ཡོད་ད་ཅི་བཤད་ད་ཨེ་འདྲ་རེད། དཀོན་མཆོག་གསུམ་རེད་ད། དངོས་གནས་བྱས་ན་འབྲེལ་བ་ཡོད་མ་རེད། ང་ཚོའི་ཁྲིམས་སྒྲིག་གཞི་གཞི་བཟུང་ང་ཚོས་ཏག་ཏག་བཟོས་བཞག་རེད་རྩིས་པ་ལ། འདི་བྱེད་ཆོག་ཡོད་མ་རེད། ཉེས་པ་ཡི་བཏང་ཆོག་ཡོད་མ་རེད། ཡང་ང་རང་ཚོ་ཁ་ལ་ཅ་ལག་ཚང་མེད་དུས་ང་ཚོ་རྩ་བ་རྒྱག་ཡོད་རེད། ཡིན་ལ་ས། ང་ཚོ་ད་ལྟ་པད་མ་ཡིན་ནའི་ཨ་རག་དཀོན་མཆོག་གསུམ་བར་ནང་ལོགས་ཆུ་ཚོད་2་པ་3་པ་4་པ་དེ་ང་ཚོ་དཀའ་ལས་རྒྱག་ནས་ཨ་རག་ག་ཚོད་བཙོང་ཡོད་ང་ཚོ། ཁྲི་1་དེ་འདྲས་བཙོང་ཡོད་ད་ང་ཚོ། སྟོང་ཕྲག་8་ཚར་ཁྲི་1་ཚར་ད་ཡང་འདི་འདྲའི་ལས་ཀ་བྱེད་ནས་ཡང་འདི་གས་ཀྱི་ཅ་ལག་ཅིག་འཁྲབ་སྟེ་ཨ་ནི་བྱེད་ཀྱི་མེད་ལ་འདི་བྱ་རོགས་པ་བྱེད་ཅིང་ཨ་ག་འདྲ་ཨ་ནི་གཞན་པ་བྱེད་དུས་ཕྱེད་ཀ་རེད་ཕྱེད་ཀ་ཚོང་ཚང་མ་ཕྱེད་ཀ་རེད། འདི་འདྲའི་འདྲ་པོ་བྱེད་ན་ཡོང་གི་མ་རེད་ད་དྲིན་ཆེན་ཚོ། མོ་གི་པེ་ཤ་ལ་རྒྱ་དེ་ཨ་ནི་ལྟོས་རེད། ཁོ་རང་ཚོ་ཊི་ཀེ་ཊི་ཚང་མེད་ཀྱི་སྒོར་མོ་80་ཡོད་ང་ཚོས་བསྡུས་རེད། འོ་མ་ཡ་འདི་འདྲ་བྱས་ན་རྩིས་པ་ཁ་རི་ཁ་ཐུག་རྩིས་ཅིག་ལེན་ཚར་ན་རྩིས་པའི་རྩིས་དེ་གཙང་མ་གཙང་རྐྱང་ཞིག་འགྲོ་སོང་ན་མི་མང་དང་དམ་ཚིག་ཡག་པོ་ཆགས་ཀྱི་རེད། མི་མང་དང་གཙོ་བོ་དམ་ཚིག་དང་མི་མང་བར་འབྲེལ་བ་ཡོང་ཡ་འདི་རྩིས་དེ་རེད། རྩིས་འདི་གཙང་མ་བྱས་ན་ལྟ་བ་ལངས་ཕྱོགས་གོ་ལི་མ་རོ་མི་གི་ཡིད་ཆེས་བྱེད་ཀྱི་རེད། མི་གི་ཡིད་ཆེས་ཅིག་བྱེད་ཚར་སོང་ན་སྤྱི་ཁང་དེ་ལ་ཕན་གྱི་ཡོད་རེད། ད་དེ་འདྲའི་འདྲ་པོ་ཅིག་དཔུང་སྒྲིག་ནས་ཐལ་ལ་བཀབ་ནས་བསྡད་དེ་ངས་རྐྱང་རྐྱང་ཞུས་ན། What? Bullshit, okay? Anyway, ད་དགོངས་དག་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། མི་མང་ཡིད་ཆེས་དགོས་འདུག་ན་གུ་རུབ་གཅིག་ཆུང་ཆུང་གཅིག་གཅིག་པོ་ཞིག་མ་རེད། ད་དཔུང་སྒྲིག་མཁན་གུ་རུབ་དེ་གཅིག་པོ། Okay? དཔུང་སྒྲིག་མཁན་ནང་ལོགས་ལ་ད་མིག་ཏིས་དང་ན་ཡག་པོ་ཡོད་རེད་བསམ། སྤྱིར་བཏང་དཔུང་སྒྲིག་ད་ཕ་མ་སྤུན་ཀྱག་ཁོང་ཚོ་ལ་སྤུན་ཀྱག་དང་ཆགས་པ་ཆགས་པ་དང་ག་ལ་ནི་ཞེ་དྲག་ཞེ་དྲག་མེད། ང་ལ་ང་སྤུན་ཀྱག་དགོས་དེ་ཡོད་སྐྱོ་དེ་སྤུས་དག་པོ་ཞིག་དང་གཙང་མ་ཡིན་ཡག་པོ་བྱུང་སེམས་ཤུགས་ཆེན་པོ་རྐྱང་རྐྱང་ཡིན། སྤོབས་པ་ཡོད་ཧ་གོ་ཚེ། ཨ་ནི་རྟག་པར་རེ་ཞིག་དེ་འདྲས་རྐྱང་རྐྱང་། ག་དུས་ཡིན་ནའི་གྱོང་རྐྱང་རྐྱང་། Okay, anyway, ད་ང་ཞེ་དྲག་བཤད་མེད། ད་རྗེས་ལ་བཤད་གོ། ཡིན་ནའི་ང་ཁོ་རང་སྐད་ཆ་ཉན་མེད། ཡིན་ནའི་མི་གི་ལབ་རྒྱུ་དེ་ད་ཚོད་དཔག་དེ་མ་སོན། ད་ང་ཨེགས་པི་རི་ཡན་སི་རེད། I had a good experience in these 2 years, so it's my job to tell the public ག་རེ་ཡིན་པ་དེ་དྲང་པོ་དྲང་བཞག་མི་མང་ཧ་གོ་ཡ་ཅིག་དཔུང་སྒྲིག་མཁན་ད་ག་བྱེད་ནས་ཅིག་ག་ས་ད་ག་ད་ཕ་ཆོས་མེད་ཚུ་ཆོས་མེད་པ་ར་ལྷག་བསྡད་རྒྱུ་ཞིག་འདུག་འདི་ཚོ་ཡིན་ནའི་མིག་གདང་གི་རེད་བ། ཧ་གོ་སེ། ད་དཔུང་སྒྲིག་མཁན་འགྲིག་ཤག་ད་རྩོད་པ་རྒྱག་ན་དོན་དག་གང་ལ་སུ་གཅིག་གིས་རྒྱག་ཐུབ་མ་རེད། ཡ་རེད་མ་རེད། ཨ་ནི་མོ་རང་མ་ཐུབ་ནི་རེད། ཨ་ནི་མོ་རང་རྒྱུན་ལས་གང་ཟག་གཅིག་གིས་དེ་མ་བྱེད། འདི་འདྲའི་བྱེད་བྱེད་གཉིས་ཀྱིས་ང་ཚོ་སྔོན་མ་ངས་མང་པོ་ཅིག་ལ་ང་ཚོ་ས་ཡིག་རྒྱག་མེད། ད་དང་པོ་ད་ཁ་ནས་བཤད་རྩོད་པ་རྒྱབ་རྩོད་པ་རྒྱབ་ས་ནས་ས་ཡིག་རྒྱག་རྐྱང་བྱེད་ཡོད། ད་གཞི་ནས་ཧ་གོ་གི་འདུག I learn. དྲང་པོ་ག་ལ་ས་ཡིག་རྒྱབ། མ་བེ་ལ་ས་ཡིག་རྒྱག་གི་མེད། འོ་དེ་ཅིག་ཤོད། ཨོ་ཁེ། ལ་རྒྱུན་ལས་10་གི་ས་ཡིག་རྒྱག་ཡོད་རེད་ལབ་དུས་ད་ཧ་ལམ་མ་སོང་ནས་ང་ཚོ་དེ་འདུག་ཤེས་དེ་ངས་མར་ད་རྒྱུན་ལས་ཁ་ཤས་ད་ལྟ་ནང་བཞིན་ཨེ་མོ་ཤི་ནལ་བྷ་ལེག་མེལ་བཏང་ཡོད་རེད་ལ། ཡིན་སྐྱབས་མགོན་རིན་པོ་ཆེ་ད་མི་མང་ད་ང་ཚོ་དེ་འདྲས་ཡག་པོ་བྱས་ཡོད་རེད། ད་དེ་འདྲས་བྱས་ན་དེ་འདྲས་འདྲ་བོ་ལབ་ནས་སྙིང་རྗེ་སེམས་པ་ཆུང་བ་ཁོ་རང་ཡིན་དེ་ས་ཡིག་རྒྱག་རེད། ད་ང་ཚོ་ཚུར་ཕྱོགས་ད་སུ་ལ་ན་བྱམས་པ་ལེགས་བཤད་ད་ཚེ་པད་མ་དང་ཁོ་ཚོ་ཡང་ཅིག་ཁ་ཤས་ཁ་ཚ་པོ་ཡོད་ནས་སེམས་པ་དེ་ཆུང་ཆུང་རེད་དོ། ད་ང་རང་ཡི་སྔོན་མ་ཡིན་འདྲ་ཡིན་ད་ང་ཅང་འགྲམ་དེ་ས་ཨོ་གྲུང་པོ་ཆགས་ཡོད་གཞུང་ག་ལ། དེ་དག་ནི་རྒན་བཀྲ་ཤིས་ཚེ་རིང་ལགས་དང་སྐལ་བཟང་ཡོན་ཏན་ལགས་ད་ཁོ་ད་ཟིང་མེད་ན་ཡག་གི་རེད། ཅི་ཅི་ཅི་འདི་ག་ནི་མི་པོ་ར་ཡོང་གི་མིན་ཡ། དེ་ལས་ས་ད་ནོར་བུ་ལྷ་མོ་དང་གཞོན་ནུ་དང་ཨ་ནི་ག་རེ་དེ་ཚོ་མངའ་རིས་མངའ་རིས་མར་ག་རེ་དེ། མངའ་རིས་རེད་ཧ་མེད་ལྷ་མོ་ཚོགས་པ་ཡིན་ཟེར་དེ་འདྲས་ད་མང་པོ་ཞིག་ཡར་སླེབས་བསྡད་དུས་ཨ་ནི་རྩོད་པ་རྒྱབ་བསྡད་ན་ཡག་པོ་མི་འདུག་ལ། ཁོང་ཚོ་དེ་འདྲས་ལ་འཚེར་སྣང་གི་ཡིན་འདྲས། ཁ་འཇམ་པོ་སྙན་པོ་མར་དང་ཅི་ནི་སྤྲད་ནས་མགོ་སྐོར་གཡོག་རྒྱུ་རེད་ལ། ད་ད་ལྟ་འདི་ནང་བཞིན་མགོ་སྐོར་གཡོག་གི་དུས་མི་མང་ཚོ་གཟབ་གཟབ་གནང་རོགས་གནང་ལ། མི་མང་ཚོ་རྩིས་གང་ཤོད་ལ། འདི་འདྲ་ཡིན་ན་རྩིས་ནས་ད་རྩིས་ཟླ་བ་དྲུག་དྲུག་ལས་རྩིས་ཁྲ་དེ་མ་སྟོན་ག་བ་འགྲོ་ཡིན་ག་མི་མང་གི་ཡ་གཅིག་ལས་ཇེ་ནེ་རལ་བོ་ཌི་མི་ཊིང་ལ་གི་ད་བོ་ཌི་ལ་ཡིན་ད་ཡང་བོ་ཌི་ལ་ནི་ད་ཇེ་ནེ་རལ་མི་ཊིང་དེ་ཚོགས་ཆེན་དེ་གཅིག་ཚོགས་ད་ཟླ་བ་དྲུག་ལ་ཚོགས་ཆེན་རྩིས་ཁྲ་རྩིས་ལེན་གཙང་མ་ཅིག་བྱེད་ད་དེ་རྙོག་དྲ་དེ་ཡོང་གི་མ་རེད། ཨ་ནི་པེ་ཤ་ག་བ་དང་ཨ་ནི་མི་མང་རྩ་བའི་ཨོ་འདི་འགྲིག་མིན་འདི་འདྲ་བྱེད་ན་བསམ་ཚུལ་གང་མ་བྱེད་ལོ་གཉིས་དེ་ཁུ་ཤི་བཏང་ལཱ་སི་ཨེན་ཌི་ལ་ཡིན་འདྲ་བྱེད་ན་དེ་འདྲ་འགྲོ་གི་རེད། Anyway, bye. ཚང་མ་ལོ། Bye bye. ང་ཐང་ཡིན་ད་ལས་ཀ་བྱེད་དཀོན་མཆོག་གསུམ། སྦྱིན་བདག་ཡིན་ན་བཀའ་བཀྱོན་གཏོང་གི་རེད་བས། འུ་ཐུག་ཡིན་གོ་དེ་ཡ། ང་དྲང་པོ་བཤད་ལ་ང་མེད་ང་ནི་ག་རེ་ཡིན་ནི་ནག་པོ་དང་དཀར་པོ་དེ་མི་མང་བསམ་ཡོད་མི་མང་གི་ཧ་གོ་གི་རེད། ག་རེ་ཡིན་མིན་དེ་མགོ་ཚོས་གི་རེད་མ་གཞི། ངའི་གི་ཁ་ནས་བཤད་རྒྱུ་དེ་དཀར་པོ་ཡིན་པ་དང་ངའི་ཁ་ནས་ཁོ་ཚོས་བཤད་རྒྱུ་དེ་དཀར་པོ་ཡིན་པ་གལ་ཆགས་གི་མ་རེད། དེ་བེད་སྤྱོད་དེ་ཁྱེད་རང་ཚོ་བཏང་དགོས་རེད་ད། གྲབས་ཆག་སྙན་པོ་བ་ལ་འགྲོ་ན། ཨ་ནི་ཁོ་ཞྭ་མོ་གཡོག་ཚར་དུས་མ་ཤ་གོ་མ་རེད། དེ་ཞྭ་མོ་དེ་མ་གཡོག་སྔོན་ནས་ཨ་ནི་བསམ་བློ་བཏང་ཐུབ་ན། ཨ་འདི་ཨང་ཀི་དང་པོ་རེད་ཞུ་ཡ་ཡིན། Okay། ལགས་སོ། Bye bye. See you guys.